ཡ་ད་ཡང་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་དེ་སྐད་གསུངས། ཨ་ནི་འདིའི་སྐབས་སུ་འགོག་པ་ཞེས་པ་ཅིག་འདུག་བ། ད་འགོག་པ་ཞེས་པ་དེ་ག་རེ་ལབ་ན་དེ་ནི་ལེགས་སྦྱར་གྱི་སྐད་དུ་ནི་རོ་དྷ་ཞེས་པ་དེ་རེད་འདུག་བ། ད་མདོར་ན་དེ་ནི་འགོག་པ་ཞེས་པ་དེ་སངས་རྒྱས་ཀྱི་ཆོས་ཀྱི་ནང་ལོགས་ལ་དེ་ནི་དཔེ་མ་སྲིད་གལ་ཆེན་པོ་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ག་རེ་བྱས་ལབ་ན་ད་འགོག་པ་ལབ་ན་བཀག་པའི་ཆ་གཅིག་རེད། ཨ་ནི་ང་རང་ཚོ་རང་གཞན་སུ་ཡིན་ན་ཡང་དེ་ནི་ང་རང་ཚོ་ལ་བཀག་དགོས་ཡ་གི་ད་གནས་ཚུལ་མང་པོ་ཅིག་ཡོད་བསྡད་པ་རེད། དཔེར་ན་ང་རང་ཚོ་ལུས་ཀྱི་མི་དགེ་བ་གསུམ་བཀག་དགོས་ཀྱི་ཡོད་རེད། ངག་གི་མི་དགེ་བ་བཞི་བཀག་དགོས་ཀྱི་ཡོད་རེད། ཨ་ནི་ཡིད་ཀྱི་མི་དགེ་བ་གསུམ་བཀག་དགོས་ཀྱི་ཡོད་རེད། མདོར་ན་ད་བཀག་ཡས་དཔེ་མང་པོ་ཅིག་ཡོད་རེད་བ། དེ་ཚོ་ཡང་ཅིག་སྡེ་ཚན་གྱི་སྒོ་ནས་དབྱེ་བ་རེད་མ་གཏོགས་དེ་ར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 ེ་ལ་ད་གྲངས་ལས་འདས་པ་གྲངས་ལས་འདས་པ་དཔེ་མང་པོ་ཡོད་རེད་བ། ད་དེ་ཚོ་བཀག་དགོས་ཀྱི་ཡོད་རེད། ད་ཡིན་ན་ཡང་བཀག་ཚུལ་འདི་ལ་ག་འདྲ་འདུག་ལབ་དུས་ཙམ་པ་ལ་དེ་ནི་འགོག་པ་དེ་འདྲས་བཀག་པའི་ཆ་གཉིས་ཡོད་རེད་ལབ་ཀྱི་ཡོད་རེད། ད་ལེགས་སྦྱར་གྱི་སྐད་དུ་ག་རེ་གསུང་གི་འདུག་ལབ་ན། དེ་ནི་པྲ་ཏི་སམ་ཁྱ་ནི་རོ་དྷ་ཨ་པྲ་ཏི་སམ་ཁྱ་ནི་རོ་དྷ་ལབ་ན་གཉིས་ཡོད་རེད། ད་དེ་ཨ་ནི་བོད་སྐད་ལ་སོ་སོར་བརྟགས་འགོག་དང་སོ་སོར་བརྟགས་མིན་གྱི་འགོག་པ་ལབ་ཀྱི་ཡོད་རེད། ད་དང་པོ་དེ་དཔེ་མཚོན་དུ་ཆ་བཞག་པ་ཡིན་ན་དཔེར་ན། འདི་འདྲ་འདྲ་བོ་ཅིག་རེད་ལབ་ཀྱི་ཡོད་རེད། སོ་སོར་བརྟགས་འགོག་ལབ་དུས་ཙམ་པ་ལ། ཤིང་སྡོང་འདྲ་བོ་ཆ་བཞག་པ་ན་ཤིང་སྡོང་དེ་རྩ་བ་ནས་དེ་ནི་བཀོག་ནས་མེད་པ་བཟོས་པའི་ཆ་གཅིག་ལ་སོ་སོར་བརྟགས་འགོག་དེ་ནས་ཡང་ག་རེ་ཟ། ཡང་འགོག་པ་གཅིག་དེ་ག་རེ་འདུག་ལབ་ན། ད་ཕྱིས་སུ་ནམ་ཡང་སྐྱེ་མེད་པ་བཟོ་བའི་ཆ་གཅིག་ལ་ཡང་ཨ་ནི་དེ་འདྲའི་འགོག་པ་ཅིག་རེད། དེ་ལ་སོ་སོར་བརྟགས་མིན་འགོག་པ་ལབ་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། ད་འོ་ན་རྩ་བ་ནས་བཀོག་ནས་མེད་པ་བཟོ་བ་ཡིན་ན་ཨ་ནི་ཕྱིས་སུ་སྐྱེ་མི་སྲིད་པ་རང་མ་རེད་པས་ལབ་ན་ད་འདི་ལ་ངེས་པ་ཡོད་མ་རེད་ལབ་ཀྱི་ཡོད་རེད། དཔེ་མཚོན་དུ་ཆ་བཞག་པ་ཡིན་ན་དཔེར་ན་ས་ཆ་གཅིག་ལ་ཨ་ནི་ཅིག་རྩྭ་སྙིགས་ཅིག་སྐྱེས་ཡོད་ན་ད་རྩྭ་སྙིགས་དེ་རྩ་བ་ནས་བཀོག་བཞག་པ་ཡིན་ན་ད་རྩ་བ་ནས་བཀོག་པ་རེད་དེ། ཡིན་ན་ཡང་དེའི་ག་རེ་རྩྭ་སྙིགས་དེ་གི་ས་བོན་འདྲ་བོ་ཅིག་ལྷག་ནས་ནམ་ཞིག་ཡང་ཆུ་དང་འཕྲད་ཡོང་དུས་ཙམ་པ་ལ་ཡང་གཞན་པ་ཅིག་སླར་སྐྱེ་ཡོང་གི་ཡོད་རེད་ལབ་ཀྱི་ཡོད་རེད། ད་སོ་སོར་བརྟགས་མིན་གྱི་འགོག་པ་ཡིན་ན་དེ་ནི་སླར་སྐྱེ་བ་དེ་རྩ་བ་ཉིད་ནས་མེད་པ་བཟོ་བ། ཨ་ནི་དེ་འདྲ་ཅིག་ཡིན་དུས་ཙམ་པ་ལ་ད་དཔེར་ན་ས་དེ་འདྲ་བོ་ལ་ཆ་བཞག་པ་ན་ག་འདྲ་བྱེད་དགོས་ལབ་ན། ཨ་ནི་ས་དེ་ལ་ད་ཆུ་ལ་སོགས་པ་རྩ་བ་ཉིད་ནས་འཕྲད་དུ་མ་བཅུག་པ། ཆུ་དང་བཅས་པ་བཀག་སོང་བ་ཡིན་ན་ད་དེ་ནི་ས་སྐམ་པོ་སྐམ་རྐྱང་ཅིག་ལ་ད་སྐྱེ་གི་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་གི་ཡུར་མ་འདྲ་བོ་དང་རྩྭ་སྙིགས་དེ་རྩ་བ་ནས་བཀོག་པ་མ་ཚད་ཕྱིས་སུ་ཆུ་མ་བཏང་བ་ཡིན་ན་ད་དེ་ས་དེ་ལ་དེ་ནི་རྩ་བ་ཉིད་ནས་སྐྱེ་སྲིད་ཀྱི་མ་རེད། འོ་དེ་འདྲའི་སྐྱེ་བ་བཀག་པའི་ཆ་གཅིག་ལ་སོ་སོར་བརྟགས་མིན་འགོག་པ། འདི་ལབ་ཀྱི་ཡོད་རེད། ད་ཡིན་ན་ཡང་དེ་ནི་ཆོས་མངོན་པ་མཛོད་ཀྱི་ནང་ལ་ག་རེ་གསུང་གི་ཡོད་རེད་ལབ་ན། སྐྱེ་ལ་གཏན་དུ་གེགས་བྱེད་པ། འགོག་གཞན་སོ་སོར་བརྟགས་མིན་པས་གསུང་དུས་ཙམ་པ་ལ་ད་སོ་སོར་བརྟགས་མིན་འགོག་པ་གི་དོན་དག་དེ་བཤད་སླེབས་ཀྱི་ཡོད་རེད། ད་འགོག་གཞན་སོ་སོར་བརྟགས་མིན་པ་ལབ་དུས་ཙམ་པ་ལ་སོ་སོར་བརྟགས་འགོག་ལས་གཞན་པ་ཡིན་མཁན་གྱི་ཅ་ལག་ཅིག་རེད་ལབ་ཀྱི་ཡོད་རེད། སོ་སོར་བརྟགས་མིན་འགོག་པ་དེ། ད་གཞན་པ་དེ་ཡང་ག་རེ་ལབ་ན་རྫས་གཞན་པ་གང་ཅི་སོ་སོར་བརྟགས་འགོག་མ་ཡིན་མཁན་ཅིག་རེད་ལབ་ཀྱི་ཡོད་རེད། འོ་ན་སོ་སོར་བརྟགས་འགོག་ཞེས་པ་དེ་དང་པོ་ག་རེ་ན། སོ་སོར་བརྟགས་འགོག་ལབ་དུས་ཙམ་པ་ལ་ཚིག་ཁོ་རང་ལ་སོ་སོར་བརྟགས་འགོག་ལབ་དུས་ཙམ་པ་ལ་ག་རེ་རེད་འདུག་ལབ་ན། སོ་སོར་བརྟགས་པའི་ཤེས་རབ་ཀྱིས་དེ་འདྲའི་བཀག་པའི་ཆ་ཅིག་ལ་སོ་སོར་བརྟགས་འགོག་ལབ་ཀྱི་ཡོད་རེད། ད་འོ་ན་ཨ་ནི་འགོག་པ་དེ་ལ་ཡང་འགོག་པ་འདྲ་བོ་འདྲ་བོ་མང་པོ་འདུག་ད་ལབ་ཀྱི་ཡོད་རེད། དཔེར་ན་མི་རྟག་པའི་འགོག་པ་ལབ་ཡས་འདྲ་བོ་དང་། ཨ་ནི་ཅིག་སེམས་བཀག་པའི་གི་དེ་འདྲའི་སེམས་མེད་པའི་ཆ་དེ་འདྲའི་འགོག་པ་དེ་འདྲའི་མང་པོ་ཡོད་རེད་ཟེར་ལབ་ཀྱི་ཡོད་རེད། ད་དཔེར་ན་མི་རྟག་པའི་འགོག་པ་འདྲ་བོ་ཆ་བཞག་པ་ཡིན་ན། དང་པོ་མི་རྟག་པའི་འགོག་པ་དེ་ཞུས་པ་ཡིན་ན། དཔེར་ན་ཆུ་མོ་གངྒཱ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ག་དུས་ཡིན་ན་ཡང་ད་རྒྱུག་བསྡད་པ། སྐད་ཅིག་ཙམ་ཡང་འདུག་ལོང་མེད་པ། གནས་ལོང་མེད་པ་འགྲོ་བསྡད་ཀྱི་ཡོད་རེད་བ། ད་ཁོ་ག་རེ་བྱས་གནས་ཐུབ་ཀྱི་ཡོད་མ་རེད་ལབ་ན། ད་གནས་པ་ལ་གེགས་བྱེད་པ། གནས་པ་བཀག་མཁན་ཅིག་ཡོད་རེད་ལབ་ཀྱི་ཡོད་རེད། ད་གནས་པ་དེ་ག་རེ་གིས་བཀག་པ་རེད་ལབ་ན། མི་རྟག་པས་བཀག་པ་རེད་ལབ་ཀྱི་ཡོད་རེད། ད་མི་རྟག་པའི་གནས་པ་དེ་བཀག་ཡོང་དུས་ཙམ་པ་ལ་ད་དེ་བཀག་པའི་ཆ་ཅིག་འདུག་བ། འདི་ལ་མི་རྟག་པའི་འགོག་པ་ཟེར། ད་འོ་དེ་འདྲ་བའི་མི་རྟག་པའི་འགོག་པ་དེ་སོ་སོར་བརྟགས་པའི་ཤེས་རབ་ཀྱི་སྟོབས་ཀྱིས་ཐོབ་པའི་འགོག་པ་མ་རེད། ཕལ་ཆེར་ཕལ་ཆེར་ད་དེ་སོ་སོར་བརྟགས་མིན་འགོག་པ་ཡིན་ས་རེད་ད་ལབ་ན། འོ་དེ་སོ་སོར་བརྟགས་མིན་འགོག་པ་མ་རེད་ད་ལབ་ཀྱི་ཡོད་རེད། ག་རེ་བྱས་ལབ་ན། དེ་ནི་སྐྱེ་ལ་གཏན་དུ་གེགས་བྱེད་པ་ལབ་དུས་ཙམ་པ་ལ་གནས་པ་ལ་གེགས་བྱེད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། གནས་པ་བཀག་པའི་ཆ་ལ་འགྲིག་གི་ཡོད་མ་རེད། སྐྱེ་བ་བཀག་པའི་ཆ་ཅིག་ཡིན་དགོས་རེད། འོ་སོ་སོར་བརྟགས་འགོག་ལས་གཞན་ཡིན་པ་གང་སྐྱེ་བ་བཀག་པ་ཡིན་དགོས་རེད་ལབ་ཡོང་དུས་ཙམ་པ་ལ། ཨ་ལས་སྐྱེ་བ་བཀག་པ་ཡིན་ན་ད་ཕལ་ཆེར་ཨ་ནི་ཡང་ང་རང་ཚོ་སེམས་སེམས་བྱུང་བཀག་པ་དང་འདུ་ཤེས་མེད་པ་བ་དང་འདུ་ཤེས་མེད་པའི་སྙོམས་འཇུག་དང་འགོག་པའི་སྙོམས་འཇུག་ལབ་ཡས་འདྲ་བོ་དེ་འདྲ་ཡོད་དེ་རེད། ད་ཁ་ཤས་ཀྱིས་ད་བརྒྱལ་བ་དང་དེ་འདྲ་གི་ད་མཚན་གཞི་ཡང་བཞག་གི་ཡོད། མདོར་ན་དེའི་གནས་སྐབས་དེ་ཚོ་ལ་ད་སེམས་བཀག་པ་རེད་བ། ད་སེམས་དེ་སྐྱེ་གི་ཡོད་མ་རེད་བ། སྐྱེ་བ་དེ་བཀག་པ་རེད་བ། སོ་སོར་བརྟགས་འགོག་ལས་གཞན་པ་ཡང་རེད་འདུག་བ། ད་སོ་སོར་བརྟགས་འགོག་ལས་གཞན་པ་ཡིན་པ་སྐྱེ་བ་བཀག་པ་ཅིག་རེད་འདུག་ཕལ་ཆེར་ཕལ་ཆེར་ད་འདི་སོ་སོར་བརྟགས་མིན་འགོག་པ་ཡིན་ས་རེད་ད་ལབ་ན། ཨ་ནི་སེམས་མེད་པའི་གནས་སྐབས་ཀྱི་ད་སེམས་བཀག་པའི་ཆ་དེ། སེམས་སྐྱེ་བ་བཀག་པའི་ཆ་དེ་སོ་སོར་བརྟགས་མིན་འགོག་པ་ཡིན་ས་རེད་ད་ལབ་ན། ད་འདི་ཡང་སོ་སོར་བརྟགས་མིན་འགོག་པ་མ་རེད་ད་ལབ་ཀྱི་ཡོད་རེད། སོ་སོར་བརྟགས་མིན་འགོག་པ་དེ་སྐྱེ་བ་བཀག་པ་ཙམ་མ་ཚད། ཨ་ནི་སོ་སོར་བརྟགས་འགོག་ལས་གཞན་པ་སྐྱེ་བ་བཀག་པ་ཙམ་མ་ཚད་སྐྱེ་བ་ལ་གཏན་དུ་གེགས་བྱེད་པ། རྩ་བ་ཉིད་ནས་མ་འོངས་པ་ནས་རྩ་བ་ཉིད་ནས་སྐྱེ་མི་སྲིད་པ་ཡིན་མཁན་ཅིག་ལ་ཨ་ནི་སོ་སོར་བརྟགས་མིན་འགོག་པ། ད་འདི་ག་ལོ་ད་གནས་སྐབས་ཀྱི་ གོ་དོན་ཙམ་ཅིག་ཞུ་བ་ཡིན། ད་ང་རང་ཚོ་དུས་རྒྱུན་ག་རེ་གསུང་གི་ཆོས་རབ་ཏུ་ག་རེ་ཟ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ད་བེད་སྤྱོད་བཏང་ནས་ད་ནང་ཆོས་ལ་སློབ་སྦྱོང་བྱེད་མཁན་ཚོ་འདི་ཤེས་རབ་འདི་བེད་སྤྱོད་བཏང་དགོས་རེད་ལབ་ཀྱི་འདུག་ད་འདི་ཤེས་རབ་འདི་བེད་སྤྱོད་གཏོང་བ་ལ་ཤེས་རབ་གོང་འཕེལ་གཏོང་བ་ལ་ད་དོགས་སློང་མང་པོ་ཅིག་བྱེད་དགོས་ཡོད་རེད་བ། ད་འདི་ཨེ་ནི་མངོན་པ་སྦྱང་མཁན་གྱི་ད་ཡང་ཆོས་གྲོགས་དེ་ཚོ་གི་ཆེད་དུ་ཡང་དོགས་སློང་ཁ་ཤས་ཅིག་གཤམ་ནས་ད་བསྒྲིགས་བཞག་ཡོད། དེ་ཚོ་ཨ་ནི་ཁྱེད་ཚོ་དུས་ཚོད་བྱུང་ན་གསན་གཟིགས་གནང་རོགས་གནང་། གལ་ཏེ་ཕན་ཐོགས་པ་འདྲ་འདུག་བསམ་ན་དེ་ནི་གཞན་ལ་བརྒྱུད་སྐུར་ཡང་བྱེད་རོགས་གནང་ཞུ་བ་ཡིན། ཐུགས་རྗེ་ཆེ། ད་ག་རེ་ལབ་པ་རེད་ལབ་ན། ར། ཨ་ནི་མཆིམས་ཆེན་ལ་ག་རེ་གསུངས་འདུག་ཟག་པ་རྣམས་དམིགས་པ་དང་མཚུངས་ལྡན་གྱི་དུས་ཀུན་ཏུ་གྱེས་པ་དེའི་ཕྱིར། ཨ་ནི་མཚན་གཞི་དེ་ག་རེ་ཆགས་སོང་། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་ཚོ་ཟག་བཅས་རེད། སྡུག་བསྔལ་དང་ཀུན་འབྱུང་དེ་ཚོ་ཟག་བཅས་རེད། རེད་བ། སྡུག་བསྔལ་དང་ཀུན་འབྱུང་དེ་ཟག་བཅས་རེད། ག་རེ་བྱས་ལབ་ན། ཨ་ནི་ཟག་པ་རྣམས་དམིགས་པ་དང་མཚུངས་ལྡན་གྱི་དུས་ཀུན་ཏུ་གྱེས་པ་དེའི་ཕྱིར། བྱས་ཙང་། ཟག་བཅས་ཡིན་ན་དམིགས་པ་དང་མཚུངས་ལྡན་གྱི་དུས་ཀུན་ཏུ་གྱེས་པའི་ཁྱད་པར་ཅིག་གསུངས་འདུག་ད་འདོད་པ་དེ་ཁྱེད་རང་འདོད་པ་རེད་ད། ཡ། ཨ་ནི་དམིགས་པ་དང་མཚུངས་ལྡན་གྱི་སྒོ་ནས་དུས་ཀུན་ཏུ་གྱེས་པ་དེ། ཟག་བཅས་ཀྱི་ཚེ་ཡང་མ་ཡིན། དམིགས་པ་དང་མཚུངས་ལྡན་གྱི་གང་དམིགས་པ་དང་མཚུངས་ལྡན་གང་རུང་སྒོ་ནས་གྱེས་པ་དེ་ཟག་བཅས་ཀྱི་ཚེ་ཡང་མ་ཡིན་པའི་ཕྱིར། དམིགས་པ་དང་མཚུངས་ལྡན་གང་རུང་སྒོ་ནས་གྱེས་པ་དེ་ཟག་བཅས་ཀྱི་ཚེ་ཡིན་དང་། དམིགས་པ་དང་མཚུངས་ལྡན་གཉིས་ཀས་དུས་ཀུན་ཏུ་གྱེས་པ་དེ་ཟག་བཅས་ཚེ་ཡིན། ཡིན་པས་ཡིན་པས་དུས་ཀུན་ཏུ་གྱེས་པ་དེ་ཡིན་པས། ཨོ་ཡ་དཀོན་མཆོག་གསུམ། འཁོར་གསུམ་དེ་ལྟར་མ་ཡིན་པར་ཐལ། མ་ཡིན་པར་ཐལ། ད་ང་ཏག་ཏག་ཅིག་དྲན་གྱི་མི་འདུག་མ་གཏོགས་མཁས་འཇུག་ནང་ལ་ག་རེ་དམིགས་པ་དང་མཚུངས་ལྡན་གང་རུང་སྒོ་ནས་ཟག་པ་གྱེས་པ་གསུངས་མ་རེད། ཡོངས་གྲགས་ལ་ཡང་ཟག་བཅས་མཚན་ཉིད་ལ་དམིགས་པ་དང་མཚུངས་ལྡན་གང་རུང་སྒོ་ནས་ཟག་པ་གྱེས་པ་ལབ་ཀྱི་ཡོད་རེད། ཨོ་བྱས་ཙང་དམིགས་པ་དང་མཚུངས་ལྡན་གང་རུང་སྒོ་ནས་ཉོན་མོངས་རྒྱས་སུ་རུང་བའི་ཆོས་དེ་ཟག་བཅས་མཚན་ཉིད་ཡིན་པའི་ཕྱིར། ཡིན་ན་ཚ་གང་རུང་མ་ཡིན་པ་དང་གཉིས་ཀའི་སྒོ་ནས་གྱེས་པ་ཡིན་པའི་ཕྱིར་ན་ད་ལྟ། གཉིས་ཀ་མ་རེད། ཨོ། དམིགས་པ་དང་མཚུངས་ལྡན་གཉིས་ཀའི་སྒོ་ནས་ཟག་པ་གྱེས་པ་ཟག་བཅས་མཚན་མ་ཡིན་པར་ཐལ། འཁོར་གསུམ་དེ་ལྟར་ཡིན་པར་ཐལ། ཡིན་པར་ཐལ། མཆིམས་འཇམ་པའི་དབྱངས་རང་ཉིད་དགོངས་པ་ཡིན་པའི་ཕྱིར། ཡིན་པ་དེ་ཉིད་ཟེར་བའི་མཆིམས་ཆེན་ལ་ད་ལྟ་རང་ཞུས་ཚར་རེད་བ། ག་རེ། ཟག་པ་རྣམས་དམིགས་པ་མཚུངས་ལྡན་གྱི་དུས་ཀུན་ཏུ་ཟག་པ་གྱེས་པ་དེ་གྱེས་པ་དེའི་ཕྱིར་ཞེས་གསུངས་པའི་ཕྱིར། གཅིག་པ་ག་ཆ་གཅིག་པ་ཆ་རེད། གཅིག་པ་ཆ་རེད། གཅིག་པ་ཆ་གི་མི་འདུག་ད་དེ་ཡིན་ད་ལ། གྲངས་གང་མ་ལ་མེད་ད། རིགས་པ་དང་འགལ་གྱི་འདུག་མི་འདུག་ལ། རིགས་པ་དང་རྦད་འགལ་སོང་ན་ད་ང་ཚོ་ཤེས་རིག་བརྟག་དཔྱད་བྱེད་ཡ་རེད་ལ། ད་མདོར་ན་གང་ལྟར་ཡང་ཁྱེད་རང་ལུང་དེ་ཁས་ལེན་དང་མི་ལེན་ཡ། ག་རེ་ཁས་ལེན། གཅིག་དང་ཁས་ལེན་དགོས་ར། གཉིས་ཀ་ཁས་ལེན་ཡོད་མ་རེད་བ། ཨོ་གཅིག་ག་རེ་ཁས་ལེན་ཡ། གཉིས་ཀའི་སྒོ་ནས་ཀྱང་ཁས་ལུང་དེ་ཡིན་པས། ཨོ་ཡ་ཁོ་ར་ཁི་ཁར་སོང་། ཡ་དམིགས་པ་དང་མཚུངས་ལྡན་གང་རུང་སྒོ་ནས་ཟག་པ་གྱེས་པ་དེ་ཟག་བཅས་ཚེ་ཡིན་པར་ཐལ། ཡིན་ན་ཟག་བཅས་ཡིན་ན་དམིགས་པ་དང་མཚུངས་ལྡན་གཉིས་ཀས་གྱེས་པའི་ཁྱབ་པ་མེད་ཟེར་བ་ཡིན་པར་ཐལ། ད་ལུང་དེ་དྲངས་ན་ལུང་དོན་དེ་ལྟར་མ་ཡིན་ན་དེ་ལྟར་ཡིན་ལབ་ཡོད་རེད་བ། ད་དེ་འདྲ་ཡིན་ན་ཡ་འོ་ན་དམིགས་པའི་སྒོ་ནས་ཟག་པ་གྱེས་པ་དང་མཚུངས་ལྡན་སྒོ་ནས་ཟག་པ་གྱེས་པ་ལ་མུ་འདྲ་ཅིག་ཡོད་པར་ཐལ། དཔེར་ན་ཅིག་དམིགས་པའི་སྒོ་ནས་ཟག་པ་གྱེས་ལ་མཚུངས་ལྡན་སྒོ་ནས་ཟག་པ་མ་གྱེས་ལབ་ཡོད་རེད་ཅིག་དང་། མཚུངས་ལྡན་སྒོ་ནས་ཟག་པ་གྱེས་ལ་དམིགས་པའི་སྒོ་ནས་ཟག་པ་མ་གྱེས་ལབ་མཁན་ཅིག་ཡོད་པར་ཐལ། ཡོད་རེད་བ། ཡོད་རེད་བ། དཔེར་ན་དམིགས་པའི་སྒོ་ནས་ག་རེ་ཟེར། མཚུངས་ལྡན་སྒོ་ནས་ཟག་པ་གྱེས་ལ་དམིགས་པའི་སྒོ་ནས་ཟག་པ་མ་གྱེས་པ་ཡོད་རེད་ཡོད་མ་རེད། ཡོད་རེད་ཡོད་མ་ག་རེ་བྱ། ཟག་མེད་ལ་དམིགས་པའི་ཉོན་མོངས་པ་དེ་བྱ་ཡ་མ་རེད། ཟག་མེད་ལ་དམིགས་པའི་ཉོན་མོངས་པ་དེ་ཡ་དམིགས་པའི་སྒོ་ནས་ཟག་པ་མ་གྱེས་པའི་ཕྱིར། མཚུངས་ལྡན་སྒོ་ནས་གྱེས་ཀྱི་མ་རེད་ཁོ། གྱེས་ཀྱི་མ་རེད། གྱེས་ཀྱི་མ་རེད། མཚུངས་ལྡན་སྒོ་ནས་དུས་ཀུན་གྱེས་ཀྱི་མ་རེད། ད་མཚུངས་ལྡན་སྒོ་ནས་གྱེས་ཀྱི་མི་འདུག་ཁོ། མཚུངས་ལྡན་སྒོ་ནས་གྱེས་ཀྱི་མ་རེད། ཨ་ནི་ཁོ་དམིགས་པའི་སྒོ་ནས་གྱེས་ཀྱི་མ་རེད། ཝེ། ལམ་བདེན་ལ་དམིགས་པའི་ཉོན་མོངས་དེ་ཆོས་ཅན། དམིགས་པའི་སྒོ་ནས་ཟག་པ་གྱེས་ཐལ། ཝེ་ག་ལེ། ཏིས་ཀ་ཏིས་ཀ་ཏིས་ཀ་ཁོ་མཚུངས་ལྡན་སྒོ་ནས་མ་གྱེས། དམིགས་པའི་སྒོ་ནས་གྱེས་ལབ་དུས་ཁོ་རོ་ཀི་འཁོར་ཙམ་དེ་ལྟར་མི་སྐྱེ་བ་དང་མི་སྐྱེ་བ་དང་། ཡ་ཀུན་མཁྱེན་མི་ཕམ་རིན་པོ་ཆེ་རང་ཉིད་དགོངས་པ་ཡིན་པའི་ཕྱིར། ཡིན་པ་དང་དེ་ཉིད་ཀྱིས་མཛད་པའི་དེ་འགྲེལ་པ་རིན་པོ་ཆེའི་དོ་ཤལ། སོང་བློ་གསལ་གྱི་མགུལ་རྒྱན་ལ་ག་རེ་གསུང་གི་འདུག་སྟེ། འགོག་ལམ། འགོག་ལམ་དམིགས་པ་ཡིན་ཀྱང་དེ་ཞི་བའི་ཁྱད་པར་མི་འགྱུར་ཞིང་། དམིགས་པའི་སྒོ་ནས་གྱེས་ཀྱི་མ་རེད་གསུངས་འདུག་འགོག་བདེན་དང་ལམ་བདེན་དེ་ཚོ་དམིགས་པའི་སྒོ་ནས་གྱེས་ཀྱི་མ་རེད་གསུངས་ཤག་ལ་ག་རེ་ཟ། མ་ད་དམིགས་པའི་སྒོ་ནས་གྱེས་ཀྱི་མ་རེད་ལ། དང་པོ་ག་རེ་དམིགས་པའི་སྒོ་ནས་གྱེས་ཀྱི་མ་རེད་གསུངས་སོང་ང་། དམིགས་པའི་སྒོ་ནས་གྱེས་ཀྱི་མ་རེད་གསུངས་སོང་ང་། དམིགས་པའི་སྒོ་ནས་མི་གྱེས་པའི་ཕྱིར། དམིགས་པའི་སྒོ་ནས་གྱེས་མ་སོང་ང་། ཡ་ཁོ་རེ། དམིགས་པའི་སྒོ་ནས་གྱེས་མ་སོང་ང་། ད་ག་རེ་གྱེས་དགོས་རེད། མཚུངས་ལྡན་སྒོ་ནས་གྱེས་དགོས་ར། ད་མཚུངས་ལྡན་སྒོ་ནས་གྱེས་དགོས་ཡིན་པའི་ཕྱིར། ད་ཁོ་མུ་དེ་འདི་ཡིན་ཟེར་བ་ད། ད་དེ་མ་ཡིན་པ་བཞག་རྒྱུ་མེད་པའི་ཕྱིར། ཡོད་ན་ཞོག་ཡང་ད། འདུ་བ་མུ་ཡོད་པའི་ཕྱིར། དེ་དཔེར་ན། ཡ་ག་རེ་ཟ། འགོག་བདེན་ལ་དམིགས་པའི་ཉོན་མོངས་དེ། མཚུངས་ལྡན་སྒོ་ནས་ཟག་པ་གྱེས་ལ་དམིགས་པའི་སྒོ་ནས་ཟག་པ་གྱེས་མ་གྱེས་པ་དེ་ཡིན་པའི་ཕྱིར། དམིགས་པའི་སྒོ་ནས་ཟག་པ་མ་གྱེས་ནས་གསུངས་ཚར་སོང་། མཚུངས་ལྡན་སྒོ་ནས་ཟག་པ་གྱེས་པ་ཡིན་པའི་ཕྱིར། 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 ཚུལ་གནས་སྒང་ཟག་པ་སྐྱེ་བ་རེད་འདུག་བ། ཚུལ་གནས་སྒང་ཟག་པ་སྐྱེ་བ་བྱས་ཙང་ཚུལ་གནས་སྒང་ནས་ཟག་པ་སྐྱེ་ལ་དམིགས་སྐོར་ཟག་པ་མ་སྐྱེ་བ་དེ་ཡིན་པར་ཐལ། ད་དེ་མ་ཡིན་པ་ཅིག་གྲུབ་ཡ་ཡོད་དེ་གནས་སྐབས་ཕར་བཞག་ཡ་ད། ད་དེའི་ཆགས་ར། ད་ཁྱེད་རང་ག་རེ་དེ་དམིགས་པའི་སྒོ་ནས་ཟག་པ་མ་སྐྱེ། ཚུལ་གནས་སྒང་ཟག་པ་ག་རེ་ཟེར། ཚུལ་གནས་སྒོ་ནས་ཟག་པ་སྐྱེ། དམིགས་སྒོ་ནས་ཟག་པ་མ་སྐྱེ་ལ་སོང་། འོ་ན་དེ་སྐར་མ་གཅིག་འགོར་བྱ། ཡ་དམིགས་པའི་སྒོ་ནས་ཟག་པ་སྐྱེ་ན་ཚུལ་གནས་སྒོ་ནས་ཟག་པ་སྐྱེ་བས་ཁྱབ་ཐལ། ཝའི་ཝའི་ཝའི། ཁོ་རང་སྐད་ཁོར་སོང་། དམིགས་པའི་སྒོ་ནས་ཟག་པ་སྐྱེ་ན་ཚུལ་གནས་སྒོ་ནས་ཟག་པ་སྐྱེ་བས་ཁྱབ་ཐལ། ངོ་མ་ཁྱོད་རེད། ཁྱོད་ན་བུམ་པ་ཆོས་ཅན། ཡ། ཚུལ་གནས་སྒོ་ནས་ཟག་པ་སྐྱེ་ཐལ། བུམ་པ་ཆོས་སེམས་སེམས་བྱུང་གང་རུང་ཡིན་པར་ཐལ། ཚུལ་གནས་སྒོ་ནས་ཟག་པ་སྐྱེ་བའི་ཕྱིར། ཝེ། ཚུལ་གནས་སྒོ་ནས་ཟག་པ་སྐྱེ་སེམས་སེམས་བྱུང་གང་རུང་ཡིན་མི་དགོས་ཐལ། འདི་ག་ལ་འདུག་ཝེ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 ། གོང་མ་གོང་མ་སྐད་ཆ་མ་རེད་ལེ། གོང་མ་གོང་མ་སྐད་ཆ་མ་རེད་ལེ། འདི་དངོས་གནས་སུ་མ་གོང་མ་སྐད་ཆ་མ་རེད་ད། ཡ་ད་ག་རེ་ཡིན། དངོས་གནས་བྱས་ན་ཚུལ་ལྡན་གྱི་སྒོ་ནས་ཟག་པ་སྐྱེ་ལབ་ཡ་དེ་ཚོ་ཚུལ་ལྡན་སྒོ་ནས་ཟག་པ་སྐྱེ་ལབ་ཡ་དེ་ཤེས་པར་ཅིག་ཡིན་དགོས་འདུག་མཚུངས་པར་ལྡན་དགོས་ཡོད་ར། ཉོན་མོངས་དེ་དང་མཚུངས་པར་ལྡན་དགོས་ཡོད་ར། ཡིན་དུས་ཙམ་པ་ལ་ཚུལ་ལྡན་སྒོ་ནས་ཟག་པ་སྐྱེ་བ་ལ་ངེས་པར་དུ་ཤེས་པར་ཅིག་ཡིན་དགོས་པའི་ཕྱིར། གོ་འདུག་ཁོ་ན་བུམ་པ་ཆོས་ཅན་ཤེས་པ་མ་ཡིན་པའི་ཕྱིར། ཚུལ་ལྡན་སྒོ་ནས་ཟག་པ་མ་སྐྱེ་བའི་ཕྱིར། བྱས་ཙང་བུམ་པ་ཆོས་ཅན། ཡ་ཚུལ་གནས་སྒོ་ནས་ཟག་པ་མ་སྐྱེ་ཐལ། འཁོར་གསུམ་སྐྱེ་བ་དང་དམིགས་སྒོ་ནས་སྐྱེ་བའི་ཕྱིར། ཁོ་རང་སྐད་འཁོར་གསུམ་དེ་ལྟར་སྐྱེ་བ་དང་སྐྱེ་བ་དང་ཀུན་མཁྱེན་མི་ཕམ་རིན་པོ་ཆེ་རང་ཉིད་དགོངས་པ་ཡིན་པའི་ཕྱིར། དབུ་མ་བདེན་གཉིས་མཛད་པའི་མཛོད་འགྲེལ་འདི་ན་ག་དུ་300། འགའ་ཞིག་ལ་308་དང་འགའ་ཞིག་ལ་313་ལ་གསུངས་པའི་ཕྱིར། དམིགས་པའི་སྒོ་ནས་སྐྱེ། འདི་གཅིག་ལ་ཡིན་ད། ཡ། སོ་སོར་བརྟགས་པས་འགོག་པ་གང་། བྲལ་བ་སོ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 ་ཡིན། སྐྱེ་ལ་གཏན་དུ་གེགས་བྱེད་པ། འགོག་གཞན་སོ་སོར་བརྟགས་མིན་པས། ཞེས་པའི་སྐབས་སུ་སོ་སོར་བརྟགས་འགོག་གི་ཚད་དེ་ག་རེ་འདུག་ལབ་ན་མཆིམས་ཆེན་ནང་ལོགས་ལ། ཨ་ནི་མཚན་ཉིད་ནི་ཞེས་པ་མཆན་ནང་ལོགས་ལ་མཚན་ཉིད་ནི་གསུངས་ནས་ད་མཚན་ཉིད་དེ་ག་རེ་གསུངས་པ་རེད་ལབ་ན། ཨ་ནི་ག་རེ། བར་ཆད་མེད་པའི་ལམ་གྱིས་བསྡུས་པའི། ཨ་ནི། ཟག་པ་མེད་པའི་ཤེས་རབ་ཀྱི་སྟོབས་ཀྱིས་ཐོབ་པར་བྱ་བ། དགག་བྱ་ཟག་བཅས་དང་བྲལ་བ། ཡ། དེ་ག་རེ་སོ་སོར་བརྟགས་འགོག་མཚན་ཉིད་ཡིན་པའི་ཕྱིར། ཡིན་དུས་ཙམ་པ་ལ་དེ་ཡིན་ན་སོ་སོར་བརྟགས་འགོག་ཡིན་པས་ཁྱབ་པ་དང་སོ་སོར་བརྟགས་འགོག་ཡིན་ན་དེ་ཡིན་པས་ཁྱབ་པ་དེ་ཡོད་པའི་ཕྱིར། ཨོ་ཡ། སོ་སོར་བརྟགས་འགོག་ཡིན་ན་དེ་ཡིན་པས་ཁྱབ་པ་ཡོད་ཐལ། ཡོད་ན་འཇིག་རྟེན་པའི་ལམ་ལ་བརྟེན་ནས་འདོད་པའི་ཉོན་མོངས་སྤངས་པའི་འགོག་པ་དེ་ཆོས་ཅན། སོ་སོར་བརྟགས་འགོག་མ་ཡིན་པར་ཐལ། དེ་སོ་སོར་བརྟགས་འགོག་རེད་མ་རེད། འཇིག་རྟེན་པའི་ལམ་ལ་བརྟེན་ནས་ཐོབ་པའི་དེ་འདྲའི་གི་སོ་སོར་བརྟགས་འགོག་ཡོད་རེད་ཡོད་མ་རེད། ཡོད་རེད་བ། ཡོད་རེད་བ། ཡོད་རེད་ཡོད་མ་རེད། མེད་ན་མ་འོག་ལ་ག་རེ་འཇིག་རྟེན་པའི་ལམ་གྱི་ག་རེ་སོ་སོར་བརྟགས་འགོག་དེ་བརྟགས་འགོག་མ་ཡིན་པར་འགྱུར་རོ་ཞེ་ན་སྐྱོན་སྤོང་བྱས་ནས་སོ་སོར་བརྟགས་འགོག་ཡོད་རེད་ལབ་སོང་ང་། འོ་བྱས་ཙང་འཇིག་རྟེན་པའི་ལམ་ལ་བརྟེན་ནས་ཐོབ་པའི་དེ་ནི་སོ་སོར་བརྟགས་འགོག་དེ་ཆོས་ཅན་སོ་སོར་བརྟགས་འགོག་ཡིན་པའི་ཕྱིར། འོ་ཁྱོད་སོ་སོར་བརྟགས་འགོག་མ་ཡིན་པར་ཐལ། ཁྱོད་ལ་སོ་སོར་བརྟགས་འགོག་མཚན་ཉིད་དེ་མ་ཚང་བའི་ཕྱིར། སོ་སོར་བརྟགས་འགོག་མཚན་ཉིད་དེ་མ་ཚང་། སོ་སོར་བརྟགས་འགོག་མཚན་ཉིད་ཚང་རེད། ཚང་ན་དེ་ནི་སོ་སོར་བརྟགས་འགོག་དེ་ཆོས་ཅན་ཁྱོད་ཐོབ་བྱེད་ཀྱི་ཤེས་རབ་དེ་ཟག་པ་མེད་པའི་ཤེས་རབ་ཡིན་པར་ཐལ། ཁྱོད་ཐོབ་བྱེད་ཤེས་རབ་དེ་ཟག་པ་མེད་པའི་ཤེས་རབ་ཡིན་པར་ཐལ། ཁྱོད་ཐོབ་བྱེད་ཤེས་རབ་དེ་འཇིག་རྟེན་པའི་ལམ་མ་ཡིན་པར་ཐལ། འཇིག་རྟེན་པའི་ལམ་མ་ཡིན་པར་ཐལ། ཟག་པ་མེད་པའི་ཤེས་རབ་ཡིན་པའི་ཕྱིར། དེ་ཐོབ་བྱེད་དེ་འཇིག་རྟེན་པའི་ལམ་རེད། ཟག་པ་མེད་པའི་ཤེས་རབ་རེད། ག་ལ་འཇིག་རྟེན་པའི་ལམ་དེ་ཟག་པ་མེད། འཇིག་རྟེན་པའི་ལམ་རེད་མ་རེད། ཟག་པ་མེད་ཤེས་རབ་མ་རེད་བ། འོ་དེ་ཟག་པ་མེད་ཤེས་རབ་མ་ཡིན་པར་ཐལ། དེ་ཐོབ་བྱེད་དེ་ཟག་པ་མེད་ཤེས་རབ་རེད་མི་འདུག་དེ་ཐོབ་བྱེད་དེ་ཤེས་རབ་ཟག་པ་མེད་ཤེས་རབ་མ་ཡིན་ན་ཁོ་ཟག་པ་མེད་པའི་ཤེས་རབ་ཀྱི་སྟོབས་ཀྱིས་ཡང་ཐོབ་པར་བྱ་བ་དེ་མ་ཡིན་པའི་ཕྱིར། མ་རེད་བ། མ་ཡིན་ན་དེ་ཆོས་ཅན་སོ་སོར་བརྟགས་འགོག་མ་ཡིན་པར་ཐལ། མ་ཡིན་པར་ཐལ། ཟག་པ་མེད་པའི་ཤེས་རབ་ཀྱིས་ཐོབ་པར་བྱ་བ་དགག་བྱ་ཟག་བཅས་དང་བྲལ་བ་དེ་མ་ཡིན་པའི་ཕྱིར། མ་ཡིན་པར་ཐལ། ཟག་པ་དང་བཅས་པའི་སྒོ་ནས་ཨ་ནི་ཐོབ་པར་བྱ་བ་དགག་བྱ་ཟག་བཅས་དང་བྲལ་བ་དེ་ཡིན་པའི་ཕྱིར། ཡ་ད་འོ་ན་འཇིག་རྟེན་པའི་ལམ་ལ་བརྟེན་ནས་ཐོབ་པའི་དེ་འདྲའི་སོ་སོར་བརྟགས་འགོག་ཅིག་ཡོད་པར་ཐལ། ཡོད་མ་རེད་ན་གཞུང་དང་འགལ་འགྲོ་འདུག་ཡོད་པར་ཐལ། ལམ་ལ་བརྟེན་ནས་ཐོབ་པའི་སོ་སོར་བརྟགས་འགོག་ཅིག་ཡོད་པར་ཐལ། འོ་དེ་འདྲའི་སོ་སོར་བརྟགས་འགོག་དེ་ཆོས་ཅན་འཇིག་རྟེན་པའི་ལམ་ལ་བརྟེན་ཐོབ་པ་ཡིན་པར་ཐལ། འཇིག་རྟེན་པའི་ལམ་ལ་བརྟེན་ནས་ཐོབ་པ་མ་ཚད་འཇིག་རྟེན་པའི་ལམ་ཁོ་ན་ལ་བརྟེན་ནས་ཐོབ་པ་ཡིན་པའི་ཕྱིར། དེ་མ་རེད། དེ་འགྲོ་དེ་འཇིག་རྟེན་པའི་ལམ་ལ་བརྟེན་ནས་ཐོབ་པ་མ་ཚད་འཇིག་རྟེན་པའི་ལམ་ཁོ་ན་ལ་བརྟེན་ནས་ཐོབ་པ་ཡིན་པའི་ཕྱིར། འཇིག་རྟེན་པའི་ལམ་ལ་བརྟེན་ཐོབ་པ་ཡིན་ཙམ་ལ་ཟག་མེད་དང་འབྲེལ་བ་ཁྱོན་ནས་ཡོད་མ་རེད་བ། འཇིག་རྟེན་པའི་ལམ་ཁོ་ན་ལ་བརྟེན་ཐོབ་པ་ཡིན་པའི་ཕྱིར། མེད། དཔེ་ཆ་ནང་ཡོད་ལབ་ཚར་སོང་། དཔེ་ཆ་ནང་ཡོད་ལབ་ཚར་ད། མ་ཡིན་པར་འགྱུར་རོ་ཞེ་ན་ལབ་དུས་ཙམ་ལ་སྐྱོན་སྤོང་བྱས་རེད། མ་ཡིན་པར་འགྱུར་རོ་ཞེ་ན་ལབ་དུས་ཙམ་ལ་ཡིན་ལབ་ཡོད་རེད་བ། རེད་མ་རེད། མ་ཡིན་པར་འགྱུར་རོ་ཞེ་ན་ཁྱེད་རང་གི་དང་པོ་འགོག་པ་གི་སོ་སོར་བརྟགས་འགོག་གི་མཚན་ཉིད་བཞག་དེ་ནས་སོ་སོར་བརྟགས་འགོག་གི་མཚན་ཉིད་བཞག་ན་ཨ་ནི་འཇིག་རྟེན་པའི་ལམ་ལ་བརྟེན་ནས་ཁྱོད་རང་གི་སོ་སོར་བརྟགས་འགོག་གི་མཚན་ཉིད་ཚང་འགྲོ་གི་མི་འདུག་བ། ཨ་ནི་འདི་ག་རེ་སོ་སོར་བརྟགས་འགོག་མ་ཡིན་པ་ཆགས་འགྲོ་གི་འདུག་བ་ལབ་ན་སྐྱོན་སྤོང་བྱས་སོང་ཨ། སྐྱོན་སྤོང་བྱེད་དུས་ཙམ་པ་དེ་སོ་སོར་བརྟགས་འགོག་ཡིན་ལབ་ཡོད་རེད་མ་རེད། ཡིན་ཙང་དེ་སོ་སོར་བརྟགས་འགོག་ཡིན་པའི་ཕྱིར། རེད་བ། སོ་སོར་བརྟགས་འགོག་ཡིན་པ་ད་འགྲོ་གོ། ཡིན་པ་ད། ཡིན་ན་དེ་ད་དེ་སོ་སོར་བརྟགས་འགོག་རེད་དོ། སོ་སོར་བརྟགས་འགོག་ཡིན་པ་དེ་ད་འོ་ན་དེ་འཇིག་རྟེན་པའི་ལམ་ཁོ་ན་ལ་བརྟེན་ཐོབ་པ་ཡིན་པའི་ཕྱིར། ཁོ་སོ་སོར་བརྟགས་འགོག་ཐོབ་དུས་ཙམ་པ་ལ་འཇིག་རྟེན་པའི་ལམ་འཇིག་རྟེན་ལས་འདས་པའི་ལམ་དང་འབྲེལ་བ་ཁྱོན་ནས་མེད་པའི་ཕྱིར། འཇིག་རྟེན་འདས་པའི་ལམ་སྟོན་མ་སོང་། མ་སོང་ཁོ་འཇིག་རྟེན་པའི་ལམ་ཁོ་ན་ལ་བརྟེན་ཐོབ་པ་ཡིན་པའི་ཕྱིར། འོ་འཇིག་རྟེན་པའི་ལམ་ཁོ་ན་ལ་བརྟེན་ནས་སོ་སོར་བརྟགས་འགོག་ཐོབ་པ་ཡིན་པ་ད། ཡོད་ཡོད་ན་ཚ་ཅིག་མེད་པ་དང་དེ་ལྟར་མེད་པ་དང་ཕྱིན་ཅི་ལ་གསུངས་པའི་ཕྱིར། འཇིག་རྟེན་པའི་ལམ་ཁོ་ནར་སྐྱོན་སྤོང་བྱེད་པའི་སྐབས་སུ་འཇིག་རྟེན་པའི་ལམ་ཁོ་ནར་བརྟེན་པ་མེད་དེ་ཞེས་གསུངས་པའི་ཕྱིར། ཡ་མཁྱེན་སོང་མཁྱེན་མ་སོང་། ག་ལ། ག་རེ་ཡོད་མ་རེད་ཟེར། ཐོབ་མཁན་དང་ཐོབ་མཁན་ཚང་མ་ཡོད་མ་རེད་ཟེར། ད་དེ་ནི་དེའི་འོག་ལ་བྲལ་བ་སོ་སོ་ཡིན་ལབ་འདུག་ད་དེ་སྤང་བའི་སྤང་བ་ཚང་མ་སོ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 ་ཁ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 ་འདི་འདྲའི་འགྲོ་ཅིག་གཅིག་ཆགས་ཀྱི་མ་རེད། གང་ཅི་སོ་སོ་ལ་ཡོད་རེད། ཉོན་མོངས་སོ་སོ་ཡིན་ཙང་སྤང་བ་སོ་སོ་ཡོད་རེད། ག་ཅི་བྲལ་བ་སོ་སོ་མེད་ན་ལམ་ཕྱི་མ་བེད་སྤྱོད་མེད་པ་ཆགས་འགྲོ་གི་རེད་གསུང་གི་འདུག་བ། ཡ་འོ་ན་བྲལ་བ་སོ་སོ་ཡིན་གོ་ཐལ། གོ་ན་ད་འོ་ན་སངས་རྒྱས་བཅོམ་ལྡན་འདས་ཆོས་ཅན། ཁྱོད་སྤང་བ་ཕུན་ཚོགས་དང་ལྡན་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། ཁྱོད་ལ་སྤང་བ་ཕུན་ཚོགས་ཁོ་རང་མེད་པའི་ཕྱིར། མེད་པར་ཐལ། སྡུག་བསྔལ་སྤང་བའི་སྤང་བ་དེ་སྤང་བ་ཕུན་ཚོགས་མ་ཡིན། ཀུན་འབྱུང་སྤང་བའི་སྤང་བ་དེ་སྤང་བ་ཕུན་ཚོགས་མ་ཡིན། ཡ་ཁྱོད་ལ་སྤང་བ་ཕུན་ཚོགས་ངོས་བཟུང་མ་གྲུབ་པའི་ཕྱིར། ག་རེ་རེད། སྡུག་བསྔལ་སྤང་བའི་སྤང་བ་དེ་རེད་བ། སྡུག་བསྔལ་སྤང་བའི་སྤང་བ་དེ་ཆོས་ཅན། སྤང་བ་ཕུན་སུམ་ཚོགས་པ་ཡིན་པར་ཐལ། སྤང་བ་ཕུན་སུམ་ཚོགས་པ་ཡིན་ན་སྤང་བ་ཕུན་ཚོགས་དེ་ལ་ག་རེ་བྱ་བ་ན་ཉོན་མོངས་པ་ཐམས་ཅད་ག་རེ་ཟེར། ཉོན་མོངས་པ་ཐམས་ཅད་སྤང་བ། གཏན་དུ་སྤང་བ། སླར་མི་སྐྱེ་བའི་ཆོས་ཅན་ལ་སོགས་སྤང་བ་དེ་རེད་མ་རེད། འོ་ཉོན་མོངས་པ་ཐམས་ཅད་སྤང་བའི་སྤང་བ་ཡིན་པར་ཐལ། སྡུག་བསྔལ་སྤང་བའི་སྤང་བ་དེ་ཆོས་ཅན། ཉོན་མོངས་ཐམས་ཅད་སྤང་བའི་སྤང་བ་ཡིན་པར་ཐལ། ཉོན་མོངས་ཐམས་ཅད་སྤང་བའི་སྤང་བ་གཅིག་ཡོད་པར་ཐལ། ཉོན་མོངས་སོ་སོ་སོ་སྤང་བའི་སྤང་བ་སོ་སོ་ཡོད་དགོས་རེད་མ་གཏོགས་གཅིག་ལ་ཉོན་མོངས་ཐམས་ཅད་སྤང་བའི་སྤང་བ་གཅིག་ཡོད་པར་ཐལ། ཡོད། བྲལ་བ་སོ་སོ་མ་ཡིན་པར་ཐལ། ཚ་ཅེ་བྲལ་བ་སྤང་བ། བྲལ་བ་ལབ་ན་བྲལ་ཆ་དེ་ལབ་དགོས་རེད། བྲལ་བ་དང་སྤང་བ། སྤང་བ་ལབ་ན་སྤང་བའི་ཆ་དེ་ལབ་ཡོད་ད། འགོག་པ་དེ་ལབ་ཡོད་ད། རེད་མ་རེད། ཉོན་མོངས་ཐམས་ཅད་སྤང་བའི་སྤང་བ་ལབ་ཙང་འགོག་པ་དེ་བྲལ་ཆ་ཁོ་ན་རང་ལབ་ཀྱི་ཡོད་རེད་བ། བྱས་ཙང་ཡ་བྲལ་བ་སོ་སོ་ཡིན་ཕྱིར། སྤང་བ་སོ་སོ་ཡིན་ཕྱིར། བྱས་ཙང་ཐམས་ཅད་སྤང་བའི་སྤང་བ་མེད་ད། མེད་ད། ཐམས་ཅད་བྲལ་བའི་བྲལ་བ་མེད་ཕྱིར། མེད་ད། བྲལ་བ་སོ་སོ་ཡིན་ཕྱིར། ཧ་ལ་བྲལ་བ་སོ་སོ་ལབ་ན་ཐམས་ཅད་བྲལ་བའི་བྲལ་བ་གཅིག་ཡོད་མ། བྲལ་བ་ཁ་ཁ་ཁ་ཡོད་རེད་ལབ་རེད། ཐམས་ཅད་བྲལ་བའི་བྲལ་བ་གཅིག་ཡོད་མ། ཐམས་ཅད་བྲལ་བའི་བྲལ་བ་ཡོད། ཐམས་ཅད་བྲལ་བའི་བྲལ་བ་གཅིག་ཡོད་མ་རེད། ཐམས་ཅད་བྲལ་བའི་བྲལ་བ་མེད་ད། ཐམས་ཅད་བྲལ་བའི་བྲལ་བ་གཅིག་ག་ལ། ཉོན་མོངས་ཐམས་ཅད་བྲལ་བའི་བྲལ་བ་སོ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 ་ཡོད་རེད་ཡོད་མ་རེད། འོ་ན་ཐམས་ཅད་བྲལ་བའི་བྲལ་བ་གཅིག་མེད་པའི་ཕྱིར། ཡོ་ཐམས་ཅད་བྲལ་བའི་བྲལ་བ་མེད་ད། ག་ལ་ཐམས་ཅད་བྲལ་བའི་བྲལ་བ་གཅིག་ཡོད་མེད། མེད་ན་འཁོར་གསུམ་དེ་ལྟར་ཡོད་པ་དང་ཡོད་པ་དེ་ཡང་ཡ་སངས་རྒྱས་གཉིས་པོ་སློབ་དཔོན་དབྱིག་གཉེན་རང་ཉིད་གོང་བ་ཡིན་པའི་ཕྱིར། ཡིན་པ་དང་དེ་ཉིད་ཀྱིས་མཛད་པའི་མངོན་པ་མཛོད་ལས། འདི་གསུངས་པ་རེད། དཔེར་ན། མངོན་པ་མཛོད་ལས་ཟེར་བ། བྲལ་བ་སོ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 ་ཡིན་ཞེས་པའི་སྐབས་སུ། ང་འདི་ཡིན་ན་419་ལ་འདུག་འབྲས་བུ་བཞི་རྣམས་བཞག་པ་ནི། རྒྱུ་ལྔ་དག་ནི་སྲིད་ཕྱིར་རོ། འབྲས་བུ་བཞི་བཞག་ཡ་ལ་འབྲས་བུ་བཞིའོ། རྒྱུན་ཞུགས་ཀྱི་འབྲས་བུ། ཕྱིར་འོང་གི་འབྲས་བུ། ཕྱིར་མི་འོང་གི་འབྲས་བུ། དགྲ་བཅོམ་འབྲས་བུ་བཞག་ཡ་རོ། ད་དེ་གི་ཁྱད་ཆོས་ག་རེ་ཡོད་ལབ་ན། རྒྱུ་ལྔ་དག་ནི་སྲིད་ཕྱིར་རོ། འབྲས་ལ་སྔོན་ལམ་བཏང་བ་དང་། གཞན་ཐོབ་པ་དང་ཟད་སྡོམ་དང་། ཤེས་པ་བརྒྱད་ཚན་ཐོབ་པ་དང་རྣམ་པ་16་ཐོབ་པའོ། ཟད་པ་སྡོམ་ལ་ཞེས་ཡོད་རེད། ཟད་པ་སྡོམ་ཞེས་པའི་འོག་གི་འགྲེལ་བ་སྐབས་ལ་ག་རེ་ལབ་ན། སྤང་བྱ་ཟད་པ་སྡོམ་པའི་ཐོབ་པ་གཅིག་རྙེད་པ་དང་ལབ་ཀྱི་འདུག་ཟད་པ་ཚང་མ་སྡོམ་ཡས་ཡོད་རེད་ལ། བྲལ་བ་ཚང་མ་སྡོམ་ཡས་གཅིག་ཡོད་པའི་ཕྱིར། ཨོ། བྲལ་བ་གཅིག་ཐོབ་པས། བྲལ་བ་སོ་སོ་ཡིན་པ་དེ་གཞུང་ནས་གསུངས་པ་ཅིག་ཡིན་ན། བྲལ་བ་གཅིག་ཡིན་པ་དེ་ཡང་རིགས་པ་གཉིས་འདུག་བ། དེ་བྲལ་བ་སྡོམ་པ་ཡོད་ལབ་ཡ་གཅིག་དང་། ཨ་ནི་སྤང་བ་ཕུན་ཚོགས་ཀྱི་སྐབས་སུ་གཅིག་གསུང་གི་འདུག་བ། ཡ་ད་ག་རེ་ཡིན། ད་ང་ཚོ་ཟག་བཅས་ཟག་མེད་བཤད་པའི་སྐབས་སུ་དེ་ནས་དམིགས་པ་དང་མཚུངས་ལྡན་གྱི་སྒོ་ནས་གྱེས་ཚུལ་འདི་ད་རྩོད་པ་རྩོད་ཚར་རེད་བ། ད་དེ་ལ་མུ་བཞི་ཡོད་པ་ཅིག་རྩོད་པ་རྩོད་ན་རྙེད་ཀྱི་མེད་པ་འདྲ་ཅིག་ལ་ཡོད་དེ། མུ་བཞི་ཡོད་པ་དེ་ཧ་གོ་བར་ད། དམིགས་པའི་སྒོ་ནས་ཟག་པ་གྱེས་ལ། མཚུངས་ལྡན་སྒོ་ནས་ཟག་པ་མ་གྱེས་པ། མཚུངས་ལྡན་སྒོ་ནས་ཟག་པ་གྱེས་ལ། དམིགས་པའི་སྒོ་ནས་གྱེས་པ་མ་གྱེས་པ། གཉིས་ཀ་གྱེས་པ་གཉིས་ཀ་མ་གྱེས་པ་འདི་ཧ་གོ་རྒྱུ་བྱེད། ཧ་གོ་དགོས་པ་བྱེད། ད་དེ་ནི་ད་ཟག་བཅས་ཟག་མེད་ཀྱི་ཅིག་ཁ་ཤས་ཁ་ཤས་ཆོས་ཅན་འགྲོ་གོ་རེད་བ། ག་རེ། ཟག་བཅས་ཟག་མེད་དུ་གྲུབ་དགོས་ཡ་དང་ཟག་མེད་ཟག་བཅས་དུ་གྲུབ་དགོས་ཡ་ཁ་ཤས་ཡོད་རེད་བ། ད་ཟག་བཅས་ཟག་མེད་བཀའ་དྲིན་ཆོས་ལ་ཨ་ནི་ག་རེ་ཟ། སྦྱོར་ལམ་ཆོས་མཆོག་དེ་ཨ་ནི་ཟག་བཅས་རེད་འདུག་ག་རེ་བྱས་ན་སྦྱོར་ལམ་ཆོས་མཆོག་དེ་ག་རེ་རེད། གཉེན་པོ་རེད་འདུག་ཁ་སང་ག་རེ་ལམ་བདེན་དེ་ཚོ་ཟག་བཅས་ག་རེ་ཟ། ལམ་བདེན་ལ་དམིགས་པའི་ཉོན་མོངས་པ་ཡོད་མ་རེད། དམིགས་པའི་སྒོ་ནས་དམིགས་པའི་ཉོན་མོངས་པ་ཡོད་རེད་དེ། ཡིན་ན་ཡང་དེ་ལས་གྱེས་པའི་ཉོན་མོངས་པ་ཡོད་མ་རེད་ལབ་ཡོད་ར། ག་རེ་བྱས་ལབ་ན་གྱེས་ག་རེ་བྱས་ན་ཁོ་གཉེན་པོ་ཡིན་པའི་རྒྱུ་མཚན་རེད་འདུག་ལབ་ཡོད་དོ། ད་ཁོ་གཉེན་པོ་ཡིན་པའི་རྒྱུ་མཚན་གྱིས་ད་ཁོ་ཨ་ནི་དེ་འདྲ་ཆགས་འགྲོ་ཡོད་ན་ཨ་ནི་ག་རེ་ཆགས་འདུག་ལབ་ན་སྦྱོར་ལམ་དེ་ཡང་ཨ་ནི་ག་རེ་ཆགས་འདུག་ཟག་མེད་ཡིན་པ་ཆགས་འགྲོ་ཟེར་ཏེ་ཁོ་གཉེན་པོ་རེད་འདུག་བ་ལབ་ཡ་འདུག་ཅིག་ ད་ཡང་ཟག་བཅས་ཀྱི་ནང་ལ་ག་རེ་ལ་ཡང་ཟག་བཅས་ཟག་མེད་ག་འགྲོ། སངས་རྒྱས་བཅོམ་ལྡན་འདས་དེ་དང་། སངས་རྒྱས་དཀོན་མཆོག་ཆགས་ཡོད་ར། སངས་རྒྱས་དཀོན་མཆོག་དེ་ལ་ག་རེ། ཡང་སངས་རྒྱས་བཅོམ་ལྡན་འདས་ལ་ན་ག་འདྲས་ངོས་བཟུང་གི་ལབ་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ཀྱི་མཁྱེན་པ་འགོག་པ་དེ་ཚོ་ལ་ངོས་བཟུང་ཡ་མ་རེད་བ། ག་འདྲས་ངོས་བཟུང་ཡ་རེད་འདུག་ལབ་ན། སངས་རྒྱས་བཅོམ་ལྡན་འདས་ལ་པཱ་ལགས་ཡོད་པ་ཨ་མ་ལགས་ཡོད་པ་ཅིག་ངོས་བཟུང་ཡ་རེད་མ་རེད། པཱ་ལགས་ཡོད་པ་ཨ་མ་ལགས་ཡོད་པ་ངོས་བཟུང་ཡོད་ཙམ་པ་ལ་པཱ་ལགས་ཨ་མ་ཡོད་མཁན་གྱི་གང་ཟག་ཅིག་སངས་རྒྱས་བཅོམ་ལྡན་འདས་རེད་འདུག་བ། འོ་འདི་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཁོ་རང་ག་རེ། སངས་རྒྱས་དཀོན་མཆོག་རེད་བ། སངས་རྒྱས་དཀོན་མཆོག་རེད་མ་རེད། ད་པཱ་ལགས་ཨ་མ་ཡོད་མཁན་གྱི་གང་ཟག་ཡིན་དུས་ཙམ་ཁོ་ག་རེ་ཡིན་ས་རེད། ཟག་བཅས་རེད་འདུག་བ། ད་ཁོ་ཟག་བཅས་རེད། ད་ཁོ་ཟག་བཅས་ཡིན་ན་ཡང་ཁ་སང་ག་རེ། ཨ་ནི་ཟག་བཅས་ཟག་པ་མེད་ཆོས་རྣམས་ལབ་ནས་འདུ་བྱེད་འདུས་མ་བྱས་ཆོས་རྣམས་མ་ལབ་ནས་ཟག་བཅས་ཟག་པ་མེད་ཆོས་རྣམས་ལབ་དགོས་རྒྱུ་མཚན་ག་རེ་ལབ་ན་སྤང་བླང་གི་དབྱེ་བ་ཡག་པོ་ཧ་གོ་ཡག་གི་ཆེད་དུ། ཟག་བཅས་ཡིན་ན་སྤང་བྱ་ཡིན་པ་དང་ཟག་མེད་ཡིན་ན་བླང་བྱ་ཡིན་པ་ཧ་གོ་ཡག་ཆེད་དུ་རེད་ལབ་སོང་ཨ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཆོས་ཅན། ཨ་ནི་ག་རེ། སྤང་བྱ་ཡིན་པར་ཐལ། སངས་རྒྱས་དཀོན་མཆོག་དེ་ཆོས་ཅན་སྤང་བྱ་ཡིན་པར་ཐལ། ཟག་བཅས་ཡིན་པའི་ཕྱིར་རེད་ན་དེ་ནས་ཕར་ལ་འགྲོ་ཡ་ཅིག་ད་ཡང་ཟག་མེད་འདི་ཚོ་ཚུར་ལ་ཟག་བཅས་ག་འདྲས་ཐལ་བ་བཏང་དགོས་རེད། ང་ཚོས་ཧ་གོ་ཡག་གི་ཆེད་དུ། ག་འདྲས་འདུག་ལབ་ན་དཔེར་ན། ཨ་ནི། བསམ་གཏན་དང་པོའི་དངོས་གཞི་ཏིང་ངེ་འཛིན་ལ་བརྟེན་པའི་མཐོང་ལམ་དེ། བསམ་གཏན་དང་པོའི་དངོས་གཞི་ཏིང་ངེ་འཛིན་ལ་བརྟེན་པའི་མཐོང་ལམ་དེ་ཟག་མེད་རེད་བ། དེ་ཆོས་ཟག་མེད་མ་ཡིན་པར་ཐལ། ཟག་བཅས་ཡིན་པའི་ཕྱིར། ཟག་བཅས་ཡིན་པར་ཐལ། ཨ་ནི་ཁམས་གསུམ་གྱི་སས་བསྡུས་པ་ཡིན་པའི་ཕྱིར། ཡིན་པར་ཐལ། གཟུགས་ཀྱི་སས་བསྡུས་པ་ཡིན་པའི་ཕྱིར། ཡིན་པར་ཐལ། ཨ་ནི་ག་རེ། ཨ་ནི་བསམ་གཏན་གྱི་སས་བསྡུས་པ་ཡིན་པའི་ཕྱིར། བསམ་གཏན་དང་པོའི་ཏིང་ངེ་འཛིན་ཡིན་པའི་ཕྱིར་རོ། བསམ་གཏན་དང་པོའི་ཏིང་ངེ་འཛིན་གྱི་ངོ་བོར་གྱུར་པ་ཡིན་དུས་ཙམ་པ་ལ། འོ། འདི་འདྲ་ཅིག་ད་འགའ་ཞིག་འགའ་ཞིག་ཚོད་རྒྱུ་བྱས། ད་དེ་ནི་མ་ན་སོ་སོར་བརྟགས་འགོག་དང་སོ་སོར་བརྟགས་མིན་འགོག་པ་ལས་སོང་། སོ་སོར་བརྟགས་འགོག་ལ་དེ་སོ་སོར་བརྟགས་འགོག་གི་མཚན་ཉིད་དེ་ལ་དཔེ་ཡག་པོ་རེད་དོ། ག་རེ་རེད། ག་རེ་བར་ཆད་མེད་པའི་ལམ་གྱིས། ག་རེ་གསུངས་པ་རེད། ཁ་སང་ཞུས་ཚར་རེད་བ། བར་ཆད་མེད་པའི་ལམ་གྱིས་བསྡུས་པའི་ཟག་མེད་ཀྱི་ཤེས་རབ་སྟོབས་ཀྱིས་ཐོབ་པར་བྱ་བ་ལ་སོང་། བར་ཆད་མེད་པའི་ལམ་གྱིས་བསྡུས་པའི་ཟག་མེད་སྟོབས་ཀྱིས་ཐོབ་པར་བྱ་བ་ལབ་དུས་ཙམ་པ་ལ་ཕལ་ཆེར་སོ་སོར་བརྟགས་འགོག་ཡིན་ན་ཟག་མེད་ཀྱིས་ཐོབ་དགོས་པ་ཅིག་གསུངས་ཚར་རེད་བ། མཚན་ཉིད་ཡིན་དུས་ཙམ་པ་ལ་གསུངས་ཚར་རེད། ཡང་དེའི་འོག་ལ། འཇིག་རྟེན་གྱི་ལམ་ལ་བརྟེན་ནས་སོ་སོར་བརྟགས་འགོག་ཐོབ་ཡ་ཡོད་མེད་པ་ཆགས་འགྲོ་གི་རེད་ལབ་ཙང་ཡང་སྐྱོན་སྤོང་བྱེད་ཡོང་དུས་ཙམ་པ་ལ་འཇིག་རྟེན་ལམ་ལ་བརྟེན་ནས་ཐོབ་པར་བྱ་བ་ཡོད་རེད། འཇིག་རྟེན་གྱི་ལམ་ལ་བརྟེན་ནས་སོ་སོར་བརྟགས་འགོག་ཐོབ་ཡ་ཡོད་པ་ཅིག་གསུངས་འདུག་བ། འོ་ཡིན་དུས་དེ་འདྲའི་འཇིག་རྟེན་གྱི་ལམ་ལ་བརྟེན་པའི་སོ་སོར་བརྟགས་འགོག་དེ་ཆོས་ཅན་ལབ་ཡོད་ར། དེ་ནི་སོ་སོར་བརྟགས་འགོག་ཡིན་པ་དང་མ་ཡིན་པ་དང་ཟག་མེད་ཀྱི་ག་རེ། ཟག་མེད་ཀྱི་ཤེས་རབ་ཀྱི་སྟོབས་ཀྱིས་ཐོབ་པ་དེ་མ་ཡིན་པའི་ཕྱིར། འོ་དེ་འདྲ་ཅིག་ལབ་དགོས་ཡོད་ར། གཅིག་དེ་གཅིག་གཉིས་ནི་ག་རེ་འདུག་ལབ་ན། ཡང་། ཨ་ནི། དེ་འདྲའི་འཇིག་རྟེན་པའི་ལམ་ལ་བརྟེན་ནས་ཐོབ་པའི་སོ་སོར་བརྟགས་འགོག་སོ་སོར་བརྟགས་འགོག་ཡིན་ན་དེ་སོ་སོར་བརྟགས་འགོག་ཡིན་ན་ད་དེ་འཇིག་རྟེན་པའི་ལམ་ལ་བརྟེན་ནས་ཐོབ་པ་རེད་དམ་འཇིག་རྟེན་འདས་པའི་ལམ་ལ་བརྟེན་ནས་ཐོབ་པ་རེད་ན། ཁོ་འཇིག་རྟེན་པའི་འདས་པའི་ལམ་ལ་འབྲེལ་བ་ཁོ་རང་ཡོད་མ་རེད། ཕྱི་རོལ་པ་འགྲོ་གི་རེད། ཕྱི་རོལ་པ་དེ་ཚོ་གིས་འདོད་པའི་ཉོན་མོངས་སྤངས། ག་རེ་ཟེར་ཞི་རགས་རྣམ་ཅན་གྱི་ལམ་དང་འདོད་པའི་ཉོན་མོངས་སྤངས་པ་དེ་ཚོ་དེ་ལ་བརྟེན་པའི་སོ་སོར་བརྟགས་འགོག་ཐོབ་པ་དེ་ཚོ་ཟག་མེད་ལམ་ལ་ཁྱོན་ལྟོས་ཡོད་མ་རེད་བ། ཟག་མེད་ལམ་ལ་མ་ལྟོས་སོང་ཙང་དེ་སྒྲུབ་པའི་སོ་སོར་བརྟགས་འགོག་དེ་ཆོས་ཅན། ཟག་མེད་ལམ་ལ་མ་ལྟོས་པའི་ཕྱིར། ཟག་མེད་ལམ་ལ་མ་ལྟོས་སོང་ཙང་ཟག་བཅས་ཀྱི་ལམ་ཁོ་ན་ལ་བརྟེན་པ་འཇིག་རྟེན་པའི་ལམ་ཁོ་ན་ལ་བརྟེན་ནས་ཐོབ་པ་རེད་དོ། འོ་ན་འཇིག་རྟེན་པའི་ལམ་ཁོ་ན་ལ་བརྟེན་པའི་སོ་སོར་བརྟགས་འགོག་ཐོབ་པ་ཡོད་པར་ཐལ། ཡོད་ན་འཁོར་གསུམ་མེད་པར་ཐལ། ཆོས་ཅན་ལ་ག་རེ་ལ་འཇིག་རྟེན་པའི་ལམ་ཁོ་ནས་ཐོབ་པར་བྱ་བའི་འགོག་པ་ནི་མེད་ཀྱི་ལབ་ན། འོ་དེ་དང་འགལ་འགྲོ་གི་འདུག་ཟེར་ཞུ་གི་ཡོད་ར། ད་དེ་ནས་སོ་སོར་བརྟགས་མིན་འགོག་པ་ག་རེ་བཤད་སོང་། སོ་སོར་བརྟགས་མིན་འགོག་པ་བཤད་པ་དེ་ལ་ད་སོ་སོར་བརྟགས་མིན་འགོག་པ་དེ་ལ་དེ་ནས་ག་རེ་འདུག་སོ་སོར་བརྟགས་མིན་འགོག་པ། བརྟགས་འགོག་ཐོབ་པའི་གཞི་དང་བརྟགས་མིན་འགོག་པ་ཐོབ་པའི་གཞི་ལབ་ཡ་འདྲ་གཅིག་དང་བརྟགས་འགོག་སྔོན་ལ་ཐོབ་པ་དང་བརྟགས་མིན་འགོག་པ་ཤུགས་ལ་ཐོབ་པ། འདི་འདྲ་འདྲ་གཅིག་ཧ་གོ་དགོས་རེད་བ། ད་དེ་ནས་ཙམ་པ་ལ་སོ་སོར་བརྟགས་མིན་འགོག་པ་ག་པར་ཐོབ་ཀྱི་འདུག་ལབ་དུས་ཙམ་པ་ལ། ཨེ་ནི། དཔེར་ན། ད་དཔེ་ཆ་ནང་ལ་ཡོངས་གྲགས་དེ་ཚོ་ལ་དཔེ་མཚོན་ག་རེ་བཞག་དགོས་འདུག་ལབ་ན། དེ་ནི། དང་པོ་སོ་སོར་བརྟགས་མིན་འགོག་པ་གི་མཚན་ཉིད་དེ་ཡག་པོ་ཅིག་ཧ་གོ་ར། སོ་སོར་བརྟགས་མིན་འགོག་པ་གི་སྐྱེ་ལ་གཏན་དུ་གེགས་བྱེད་པ། སྐྱེ་ལ་གཏན་དུ་གེགས་བྱེད་པ་ཟེར་བ། གཏན་དུ་གེགས་བྱེད་པ་ཡིན་པ་གང་ཞིག་ཨ་ནི་གནས་པ་ལ་གེགས་བྱས་ན་སོ་སོར་བརྟགས་འགོག་ཡིན་དགོས་དགོས་མ་རེད་ན་དགོས་མ་རེད། མི་རྟག་པའི་འགོག་པ་དེ། འོ་དེ་གནས་པ་ལ་གེགས་བྱེད་པ་རེད། སྐྱེ་བ་ལ་གེགས་བྱེད་པ་མ་རེད། ཡང་སྐྱེ་བ་ལ་ཡང་གེགས་བྱེད་སོ་སོར་བརྟགས་འགོག་ལས་རྫས་གཞན་པ་ཡང་ཡིན་ན་སོ་སོར་བརྟགས་མིན་འགོག་པ་ཡིན་དགོས་རེད་ན། དེ་ཡང་ཡིན་དགོས་མ་རེད། ཡང་ག་རེ་རེད། ཨ་ནི་སྙོམས་འཇུག་གི་སྐབས་ཀྱི་དེ་འགོག་པ་དེ་ཚོ། སྐྱེ་བ་ལ་གེགས་བྱེད་པ་ཡང་རེད། སོ་སོར་བརྟགས་འགོག་ལས་རྫས་གཞན་པ་ཡང་རེད། ཡིན་ན་ཡང་། སོ་སོར་བརྟགས་མིན་འགོག་པ་མ་རེད། ད་ག་རེ་རེད་འདུག་ལབ་ན། ཨ་ནི་སྐྱེ་ལ་གཏན་དུ་གེགས་བྱེད་པ་ལ་ཅིག་གཏན་དུ་གེགས་བྱེད་པ་ལ་ཅིག་ཚང་དགོས་འདུག་ལབ་ཡོད་ར། ད་འདི་ལ་ཨ་ནི་དཔེ་མཚོན་ག་རེ་འདུག་ལབ་ན་དཔེར་ན། ཨ་ནི་བསམ་གཏན་དང་པོའི་དངོས་གཞི་ཏིང་ངེ་འཛིན་ལ་བརྟེན་ནས་ཐོབ་པའི་གི་ཡང་ན་དངོས་གཞི་ཏིང་ངེ་འཛིན་གྱི་ངོ་བོར་གྱུར་པའི་མཐོང་ལམ་དེ་དངོས་གཞི་ཏིང་ངེ་འཛིན་ལ་བརྟེན་པའི་མཐོང་ལམ་ཐོབ་པ་དེའི་ཚེ་ད་གང་ཟག་ཅིག་བསམ་གཏན་དངོས་གཞི་ཏིང་ངེ་འཛིན་ལ་བརྟེན་ནས་མཐོང་ལམ་ཐོབ་ཀྱི་རེད་བ། བསམ་གཏན་དངོས་གཞི་ཏིང་ངེ་འཛིན་ལ་བརྟེན་ནས་མཐོང་ལམ་ཐོབ་པ་དེའི་ཚེ་དེ་འདྲའི་གང་ཟག་དེ་ཆོས་མང་པོ་ཅིག་ལ་སོ་སོར་བརྟགས་མིན་འགོག་པ་ཐོབ་འགྲོ་གི་རེད། ག་རེ་ལ་སོ་སོར་བརྟགས་མིན་འགོག་པ་ཐོབ་ཀྱི་འདུག་ལབ་ན། དེ་ནི་བསམ་གཏན་གཉིས་པའི་ཏིང་ངེ་འཛིན་ལ་བརྟེན་པའི་མཐོང་ལམ་དང་གསུམ་པའི་ཏིང་ངེ་འཛིན་ལ་བརྟེན་པའི་མཐོང་ལམ་དང་བཞི་པའི་ཏིང་ངེ་འཛིན་ལ་བརྟེན་པའི་མཐོང་ལམ། མཐོང་ལམ་དེ་ཚོ་ལ་སོ་སོར་བརྟགས་མིན་འགོག་པ་ཐོབ་ཀྱི་འདུག་ལབ་ཀྱི་ཡོད་རེད། འོ་དེ་མཐོང་ལམ་དེ་ཚོ་ག་རེ། ཨ་ནི་སོ་སོར་བརྟགས་མིན་འགོག་པ་ཐོབ་པའི་གཞི་རེད་འདུག་ལབ་ཀྱི་ཡོད་རེད། འོ་དེ་འདྲའི་མཐོང་ལམ་ཅིག་ཡོད་པར་ཐལ། དེ་འདྲའི་མཐོང་ལམ་ཅིག་ཡོད་པར་ཐལ། ད་འདི་ཚོ་རྒྱལ་དབང་མཛོད་ཀྱི་རྩོད་པ་རེད། ད་དེ་འདྲའི་མཐོང་ལམ་ཅིག་ཡོད་པར་ཐལ། དེ་འདྲའི་མཐོང་ལམ་ཡོད་ན་ནི་མཐོང་ལམ་ལབ་ཚོ་ལམ་རེད་དོ། ལམ་ནི་རྒྱུད་ལ་ལྡན་པའི་གང་ཟག་ཅིག་ཡོད་དགོས་རེད། ཨ་ནི་སུའི་རྒྱུད་ཀྱིས་བསྡུས་པ་རེད་ལབ་ན་ད་འདི་ལ་ཅིག་རྩོད་དགོས་རེད། དེ་དུས་རྒྱུན་ཡང་ག་རེ། ཨ་ནི། ག་རེ་གསུང་གི་འདུག་སྦྱོར་ལམ་བཟོད་པ་ཐོབ་པ་ན་ངན་སོང་གི་ཕུང་པོ་ལ་སོ་སོར་བརྟགས་མིན་འགོག་པ་ཐོབ་ཀྱི་རེད་ལ། སོ་སོ་ངན་སོང་གི་ཕུང་པོ་ལ། ངན་སོང་གི་ཕུང་པོ་ལ་ཞེས། ད་ཡང་དེའི་སྐབས་སུ་སུ་བརྟགས་མིན་འགོག་པ་ཐོབ་པའི་གཞི་དེ་ག་རེ་འདུག་ངན་སོང་གི་ཕུང་པོ་དེ་རེད་དོ། སུ་བརྟགས་མིན་འགོག་པ་ཐོབ་པའི་གཞི་ཡོད་ཐལ། ངན་སོང་གི་ཕུང་པོ་ཡོད་ཐལ། ངན་སོང་ཕུང་པོ་ལ་ད་ཕུང་པོ་ཡོད་རེད། ཁོ་ངན་སོང་ལ་སྐྱེས་ནས་སྐྱེས་ཡོད་མ་རེད། ངན་སོང་ཕུང་པོ་ག་འདྲ་སེ་སླེབས། ད་ངན་སོང་ཕུང་པོ་ཡོད་རེད་ལབ་པ་ར། ཨ་ནི་ངན་སོང་ཕུང་པོ་ཡོད་ན་ཡ་གལ་སྲིད་ཡོད་པའི་ཨུ་ཚུགས་ཅིག་དབང་དུ་བཏང་ན་ཡང་ད་གིན་དང་གཅིག་པ་ཨ་ནི་སུའི་རྒྱུད་ཀྱིས་བསྡུས་པ་རེད། ཕུང་པོ་ཡིན་དུས་ཙམ་པ་ལ་རྒྱུད་ཀྱིས་བསྡུས་པ་ཡིན་དགོས་ཅིག་བརྩི་དགོས་ར། ད་དེའི་སྐབས་ཡང་གཞན་པ་ཅིག་ག་རེ་ཡོད་ལབ་ན། ད་ད་ལྟ་ག་རེ་ལབ་ཀྱི་ཡིན་ལབ་ན། སོ་སོར་བརྟགས་འགོག་སྔོན་ལ་ཐོབ་ལ་སོ་བརྟགས་མིན་འགོག་པ་རྗེས་ལ་ཐོབ་པ། བརྟགས་མིན་འགོག་པ་སྔོན་ལ་ཐོབ་པ། བརྟགས་འགོག་རྗེས་ལ་ཐོབ་པ་གཉིས་ཀ་མཉམ་དུ་ཐོབ་པ་རེད། ཡོད་རེད་ཡོད་མ་རེད། ཡ་སོ་སོར་བརྟགས་འགོག་ཨ་ནི། ག་སོ་སོར་བརྟགས་འགོག་དང་བརྟགས་མིན་འགོག་པ་གཉིས་ཀ་མཉམ་དུ་ཐོབ་མཁན་ཅིག་ཡོད་ཟེར་བ་ཡིན་པའི་ཕྱིར། ཡ་ཞོག་དགྲ་བཅོམ་དབང་པོ་རྣོན་པོ་དེ་ར། དགྲ་བཅོམ་དབང་པོ་རྣོན་པོ་དེ་ཆོས་ཅན། ཉོན་མོངས་ཅན་གྱི་མུན་པ་ལ། སོ་བརྟགས་འགོག་དང་བརྟགས་མིན་འགོག་པ་གཉིས་ཀ་མཉམ་དུ་ཐོབ་ཟེར་བ་ཡིན་པའི་ཕྱིར། སོ་བརྟགས་འགོག་བརྟགས་མིན་འགོག་པ་གཉིས་ཀ་མཉམ་དུ་ཐོབ་ཡོང་དུས་ཙམ་པ་ལ། ཨ་ནི་དེ་ནི་དགྲ་བཅོམ་དབང་པོ་རྣོན་པོ་དེ་ཆོས་ཅན། ཡ་སོ་སོ་བརྟགས་མིན་འགོག་པ་དེ། སོ་བརྟགས་མིན་འགོག་པ་གི་བྱེད་ལས་དེ་ག་རེ་འདུག་ལབ་ན། གཏན་ནས། ག་རེ་ཟ། སླར་སྐྱེ་བ་དེ་སྤང་མཁན་ཅིག་རེད་འདུག་རེད་མི་འདུག་སླར་སྐྱེ་མེད་པ་བཟོ་རྒྱུ། སླར་སྐྱེ་མེད་མཁན་བཟོ་མཁན་ཅིག་རེད་འདུག་རེད་མི་འདུག་ཡིན་ཙང་དགྲ་བཅོམ་དབང་པོ་རྣོན་པོ་དེ་གིས་ཨ་ནི་སོ་སོར་བརྟགས་པའི་ཤེས་རབ་ལ་བརྟེན་ནས་འགོག་པ་ཐོབ་པ་དེའི་ཚེ་ཡང་འགོག་པ་ཐོབ་ནས་ད་ཡང་སླར་མི་སྐྱེ་བའི་ཆོས་ཅན་བྱས་ཤེས་འདུག་ཡང་ཁོ་གིས་ཅིག་གཞན་པ་ཅིག་བྱ་བ་ཅིག་བྱས་ཡོད་རེད་ཡོད་མ་ལབ་ན་བྱས་ཡོད་མ་རེད། སོ་སོར་བརྟགས་པའི་ཤེས་རབ་དེ་ག་རང་གིས་ཨ་ནི་སོ་བརྟགས་མིན་འགོག་པ་དེ་མཉམ་དུ་ཐོབ་འགྲོ་བ་རེད་ལབ་ཀྱི་ཡོད་ར། ཨ་ནི་སོ་སོར་བརྟགས་པའི་ཤེས་རབ་དེ་གིས་འགོག་པ་ཐོབ་ན་སོ་བརྟགས་མིན་འགོག་པ་མཉམ་དུ་ཐོབ་པའི་ཁྱབ་པ་ཡོད་རེད་ཡོད་མ་ལབ་ན་ཁྱབ་པ་ཡོད་མ་རེད། དབང་པོ་རྟུལ་པོ་ཡོད་རེད་ལབ་དོ། བྱས་ཙང་དབང་པོ་རྣོན་པོ་དང་རྟུལ་པོ་གི་ཁྱད་པར་ཁོ་རང་འདིར་འགྲོ་སོང་བ་རེད་བ། འགྲོ་ཡོང་དུས་ཙམ་པ་ལ་དེ་འདྲའི་དབང་པོ་རྣོན་པོ་དེ། ཡ་དེ་འདྲའི་སོ་སོར་བརྟགས་མིན་འགོག་པ་དེ་ཉིད། ཡ་སོ་སོར་བརྟགས་པའི་ཤེས་རབ་ཀྱི་སྟོབས་ཀྱིས་ཐོབ་པ་ཡིན་པའི་ཕྱིར། སོ་སོར་བརྟགས་པའི་ཤེས་རབ་ཀྱི་སྟོབས་ཀྱིས་ཐོབ་པ་རེད་མ་རེད། སོ་སོར་བརྟགས་འགོག་ཐོབ་པ་དང་བརྟགས་མིན་འགོག་པ་མཉམ་དུ་ཐོབ་པ་རེད་ལབ་ཙམ་པ་ལ་བརྟགས་འགོག་དེ་ག་རེ་བརྟེན་ཐོབ། སོ་སོར་བརྟགས་པའི་ཤེས་རབ་བརྟེན་ཐོབ་དགོས་ར། འོ་བྱས་ཙང་སོ་སོར་བརྟགས་པའི་ཤེས་རབ་བརྟེན་ནས་ཐོབ་དགོས་སོང་ཙང་། ཨ་ནི་ཡ་དེ་འདྲའི་བརྟགས་མིན་འགོག་པ་དེ་ཆོས་ཅན། ཡ་སོ་སོར་བརྟགས་པའི་ཤེས་རབ་བརྟེན་ཐོབ་པ་ཡིན་པར་ཐལ། རེད་དོ། འོ་དེ་ཆོས་ཅན། སོ་སོར་བརྟགས་པའི་ཤེས་རབ་བརྟེན་ཐོབ་པ་ཡིན་པར་ཐལ། དེ་སོ་སོར་བརྟགས་པའི་ཤེས་རབ་བརྟེན་ཐོབ་པ་མ་ཡིན་པར་ཐལ། ཁྱོད་སོ་སོར་བརྟགས་མིན་འགོག་པ་ཡིན་པའི་ཕྱིར། ཁྱབ་པ་ཡོད་ད། སོ་སོར་བརྟགས་མིན་འགོག་པ་ཡིན་ན། ཨ་ནི་སོ་སོར་བརྟགས་པའི་ཤེས་རབ་མེད་པ་ལ་བརྟེན་ནས་ཐོབ་པ་ཡིན་དགོས་པ་ཡིན་པའི་ཕྱིར། སོ་སོར་བརྟགས་པའི་ཤེས་རབ་ལ་མ་བརྟེན་པ་སོ་སོར་བརྟགས་པའི་ཤེས་རབ་མེད་པའི་སྒོ་ནས་ཐོབ་པ་ཅིག་ཡིན་དགོས་པའི་ཕྱིར། འཁོར་གོ་མ་རེད། འཁོར་གོ་མ་རེད། འཁོར་མ་རེད་ལབ་ན་འཁོར་སམ་གོ་བ་ཐལ། ཨ་ནི་མཆིམས་རྒྱན་ལས་ག་རེ་གསུངས་འདུག་ལབ་ན། སོ་སོར་བརྟགས་པའི་ཤེས་རབ་མེད་པས་ཐོབ་པར་བྱ་བ། སོ་སོར་བརྟགས་མིན་འགོག་པ་ལབ་དེ་སོ་སོར་བརྟགས་པའི་ཤེས་རབ་མེད་པས་ཐོབ་པར་བྱ་བ་ཞིག་ཡིན་དགོས་འདུག་ལབ་འདུག་ཨ། ཡིན་དུས་ཙམ་པ་ལ་དེ་ཆོས་ཅན། དབང་པོ་རྣོན་པོ་གིས་ཐོབ་བཞག་པའི་སོ་སོར་བརྟགས་མིན་འགོག་པ་ཆོས་སོ་སོར་བརྟགས་མིན་འགོག་པ་མ་ཡིན་པར་ཐལ། མ་ཡིན་པར་སོ་སོར་བརྟགས་པའི་ཤེས་རབ་མེད་པས་ཐོབ་པར་བྱ་བ་དེ་མ་ཡིན་པའི་ཕྱིར། སོ་སོར་བརྟགས་པའི་ཤེས་རབ་ཀྱིས་ཐོབ་པ་ཡིན་ན་སོ་སོར་བརྟགས་འགོག་ཡིན་དགོས་རེད། སོ་སོར་བརྟགས་པའི་ཤེས་རབ་ཀྱིས་མེད་པས་ཐོབ་པ་ཅིག་ཡིན་དགོས་རེད། སོ་སོར་བརྟགས་མིན་འགོག་པ་ལབ་དེ་སོ་སོར་བརྟགས་པའི་ཤེས་རབ་མེད་པས་ཐོབ་པ་དེ་ཡིན་པའི་ཕྱིར། མ་ཡིན་པ་དང་ཁོ་སོ་སོར་བརྟགས་པའི་ཤེས་རབ་ཡོད་པ་ལ་བརྟེན་ཐོབ་པའི་ཕྱིར། འདི་གཅིག་བྱས། ད་ནི་ད་རིང་ག་རེ་ལབ་སོང་ལབ་ན། གཟུགས་ལབ་སོང་གཟུགས། ད་གཟུགས་དེ་ཡག་པོ་ཧ་གོ་གོ་ད་ག་རེ་འདུག་དབང་པོ་ལབ་སོང་། ད་ལྟ་དཔེ་མཚོན་སྟོན་ཚར་ཡིན་པ། ཨ་ནི་མིག་གི་དབང་པོ། མིག་གི་དབང་པོ་རོ། ད་ཁོ་ཚོ་ག་རེ་དབང་པོ་དེ་དཔེ་མང་པོ་ཡོད་རེད། གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད། ཨ་ནི་གཟུགས་སུ་རུང་བ་གཟུགས་ཡས་ཡོད་པ་འགྲོ་ཅི་ལབ་ཡོད་ད། གཟུགས་ཡས་ཡོད་པའི་ཅ་ལག་འགྲོ་ཅི་ལབ་ཡོད་རེད། འོ་ན་ཤེས། ཨ་ནི་ད་གཅིག་གཅིག་ལ་ཟུག་ནས་གནོད་པ་བྱེད་ཀྱི་ཡོད་རེད་ལ། དངོས་སུ་ཐུག་ནས་འགྲོ་ཅིག་གནོད་པ་བྱེད་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། ཡིན་དུས་ཙམ་པ་ལ་འོ་ན་ཤེས་པ་དེ་ཚོ་གཟུགས་ཡིན་པ་ད། དཔེར་ན་དང་པོ་ག་རེ་གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད། གཟུགས་ཀྱིས་གནོད་པ་ག་འདྲས་བྱེད་ཀྱི་འདུག་ལབ་ཙང་གཟུགས་ཀྱིས་གནོད་པ་བྱེད་ཚུལ་མང་པོ་ཡོད་རེད་ཟེར། གཟུགས་ཕྲ་མོས་གནོད་པ་བྱེད་ཚུལ། རྣམ་པ་རིག་བྱེད་མ་ཡིན་པའི་གཟུགས་ཀྱིས་གནོད་པ་བྱེད་ཚུལ། གཟུགས་རགས་པས་གནོད་པ་བྱེད་ཚུལ། རྣམ་པ་རིག་བྱེད་མ་ཡིན་པའི་གཟུགས་ཀྱིས་གནོད་པ་བྱེད་ཚུལ། རྣམ་པ་རིག་བྱེད་མ་ཡིན་པའི་གཟུགས་ཚོ་ག་འདྲས་གནོད་པ་བྱེད་ཀྱི་རེད་ལབ་ན། རྣམ་པ་རིག་བྱེད་མ་ཡིན་པ་སྐྱེ་མཆེད་ཀྱི་རྟེན་འབྱུང་བ་བཞི་དེ་ཚོ། དེ་ལ་འབྱུང་བ་བཞི་དེ་ལ་གནོད་པ་བྱས་ན་རྣམ་པ་རིག་བྱེད་མ་ཡིན་པའི་གཟུགས་དེ་ཡང་བརླག་འགྲོ་གི་རེད། འོ་དེ་རྟེན་དེ་མེད་པ་ཆགས་སོང་ན། རྣམ་པ་རིག་བྱེད་མ་ཡིན་པའི་གཟུགས་དེ་ཡང་བརླག་འགྲོ་འདུག་དེ་བྱས་ན་རྣམ་པ་རིག་བྱེད་མ་ཡིན་པའི་གཟུགས་ལ་གནོད་པ་བྱས་པ་ཡིན། གཟུགས་ཕྲ་མོར་གནོད་པ་ག་འདྲ་ཅིག་ལ། གཟུགས་ཕྲ་མོ་དེ་གཟུགས་ཡས་མི་འདུག་ཨ། ཁོ་ཕྲ་མོ་ཆ་མེད། ཐོགས་ཡ་རེག་ཡ་མེད་སྐྱོ་འགྲོ་ཅིག་ཕལ་ཆེར་ཕལ་ཆེར་ཡིན་དུས་ཙམ་པ་ལ། ཆ་མེད་པ་ཡིན་སོང་ཙང་དེ་གནོད་པ་ག་འདྲ་ཅིག་ལབ་ན། འོ་ཁོ་གཉིས་ཁོ་ཚོ་འདུས་པ་ལ་བརྟེན་ནས་ཡང་གནོད་པ་བྱས་ཡོད་རེད་ལབ་རེད། ད་དེ་ནི་སྐད་ཅིག་སྐད་ཅིག་གི་གཟུགས་ཚོ་ག་འདྲ་གནོད་པ་བྱེད་ཀྱི་ལབ་ན། སྐད་ཅིག་སྔ་མ་དེ་གི་སྐད་ཅིག་ཕྱི་མ་ལ་སྐྱེ་བ་ལ་ཕན་ཐོགས། སྐད་ཅིག་ཕྱི་མ་དེ་གི་སྐད་ཅིག་སྔ་མ་འགག་ཁོ་སྐད་ཅིག་ཕྱི་མ་སྐྱེ་བ་དང་སྐད་ཅིག་སྔ་མ་འགག་སོང་ཙང་སྐད་ཅིག་ཕྱི་མ་དེ་སྐད་ཅིག་སྔ་མ་ལ་གནོད་པ་རེད། ད་གནོད་ཚུལ་དེ་ཡང་ག་རེ། སྐད་ཅིག་གི་རིམ་པའི་གནོད་ཚུལ་དེ་རེད་མ་རེད་ལབ་ན། དེ་སྐད་ཅིག་རིམ་པའི་གནོད་ཚུལ་མ་རེད་ལབ་ཡོད་རེད། སྐད་ཅིག་རིམ་པ་གིས་གནོད་ན་ཨ་ནི་གཟུགས་སུ་རུང་བ་ཡིན་པའི་ཁྱབ་ཡོད་རེད། གཟུགས་སུ་རུང་ཞེས་པའི་གཟུགས་ཀྱི་དོན་དེ་ཚང་ཚང་གི་མ་ལབ་ན་ཚང་གི་མ་རེད་ལབ་ཀྱི་ཡོད་རེད། དཔེར་ན་ཤེས་པ་སྐད་ཅིག་གཉིས་པ་སྐྱེ་བ་དེའི་ཚེ་ཤེས་པ་སྐད་ཅིག་དང་པོ་དེ་འགག་རེད་བ། དེ་འདྲའི་ཤེས་པ་སྐད་ཅིག་གཉིས་པ་དེ་གིས་ཤེས་པ་སྐད་ཅིག་དང་པོ་ལ་ཟུག་པ་ཡིན་པར་ཐལ་ལབ་ན། འོ་ཟུག་ཡོད་མ་རེད་ལབ་ཀྱི་ཡོད་རེད། ཤེས་པ་སྐད་ཅིག་གཉིས་པ་དེ་གིས་ཤེས་པ་སྐད་ཅིག་དང་པོ་ཟུག་ཡོད་མ་རེད་ལབ་རེད། གཟུགས་སྐད་ཅིག་གཉིས་པ་དེ་གིས་གཟུགས་སྐད་ཅིག་དང་པོ་ལ་ཟུག་ཡོད་རེད་ལབ་རེད། ཟུག་ནི་གནོད་པ་བྱེད་ཡོད་ལབ་རེད། དེ་ནི་ཟུག་མ་ཟུག་ག་རེ་ཁྱད་པར་ཡིན་ཟེར་ན། ད་ཁོང་ཚོ་གིས་རྡོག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 ་ཁ་ཁ་ཡོད་པའི་སྐད་ཆ་རེད། ཧ་གོ་སོང་། སྐད་ཅིག་དང་པོའི་གཟུགས་རྡོག་རྡོག་ཁ་ཁ། སྐད་ཅིག་གཉིས་ པ་གཟུགས་རྡོག་རྡོག་གཟུགས་རྡོག་རྡོག་གཉིས་ཐུག་འགྲོ་གི་ཡོད་པའི་སྐད་ཆ་རེད། ཨོ་ཡིན་དུས་ཙམ་པ་ལ་གནོད་པ་བྱེད་འགྲོ་གི་ཡོད་རེད་ཟེར་ལབ་ཀྱི་ཡོད་རེད། ད་གཟུགས་ཀྱིས་གནོད་པ་བྱེད་ཚུལ་འདི་རེད་འདུག་བ། ད་དེ་འདྲ་ཡིན་ན་ག་རེ་ལབ་ཀྱི་ཡོད་རེད་ན། ཡ་དེ་འདྲ་ཡིན་པར་ཐལ་ལབ་ཀྱི་ཡོད་རེད། ད་དེ་འདྲ་ཡིན་ན་དེ་ནི། ད་གིན་མིག་གི་དབང་པོ་ཞིག་འདུག་ཨང་། ད་མིག་གི་དབང་པོ་འདས་པའི་མིག་གི་དབང་པོ་དེ་ཆོས་ཅན། ཡ་དབང་པོ་གི་ག་རེ་ཟ། དེ་དག་རྣམས་ཀྱི་རྣམ་ཤེས་རྟེན། ཟེར་མིག་ལ་སོགས་གཟུགས་དམ་པ་རྣམས། དེ་དག་རྣམས་ཀྱི་རྣམ་ཤེས་རྟེན། དབང་པོ་གིས་མིག་ཤེས་སྐྱེ་བའི་རྟེན་བྱེད་ཀྱི་རེད་ལབ་ད་མི་འདུག་དེ་ནི་དབང་པོ་དང་མིག་ཤེས་གཉིས་ཀྱིས་ག་རེ་བྱེད་ཀྱི་ལབ་ན། མིག་གི་དབང་པོ་དང་མིག་གི་ཤེས་པ་གཉིས་ཀྱིས་བྱ་བ་ག་རེ་བྱེད་ན་གཟུགས་མཐོང་བའི་བྱ་བ་དེ་བྱེད་ཀྱི་རེད་བ། ཡིན་དུས་ཙམ་པ་ལ་འདས་པའི་མིག་དེ་ཆོས་ཅན། འདས་པའི་མིག་དང་མིག་ཤེས་གཉིས་ཀ་ཆོས་ཅན། གཟུགས་མཐོང་བའི་ཕྱིར། ཡིན་ཙང་འདས་པའི་མིག་དེ་ཆོས་ཅན། གཟུགས་མཐོང་བའི་ཕྱིར། འོ་འདས་མིག་གཟུགས་མཐོང་རེད་བ། འོ་དེ་འདྲ་འདས་མིག་གིས་མཐོང་བྱར་གྱུར་པའི་གཟུགས་དེ་ཆོས་ཅན། ད་ལྟ་བའི་གཟུགས་ཡིན་པར་ཐལ། འོ་ད་འདི་ཚོ་མ་ད། ད་ལྟ་བའི་གཟུགས་མ་ད། འོ་གནས་སུམ་དུ་མ་ད། འདས་པ་འདས་པའི་ས་ལ་ཡོད་ར། འོ་ན་འདས་པའི་གཟུགས་དེ་ཆོས་ཅན། ཁྱོད་མཐོང་མཁན་གྱི་མིག་མེད་ཐལ། འདས་པ་ལ་གཟུགས་ཡོད་རེད་ཡོད་མ་རེད། དང་པོ་དེ་སྐོར། དྲི་བ། དྲི་བ་ཅིག་ཁྱོད་རང་ཡོད། མིག་དེ་ལ་ད་ལྟ་བའི་མིག་འདས་པའི་མིག་མ་འོངས་པའི་མིག་རིམ་པ་མང་པོ་འདུག་མི་འདུག་ད་ག་ནང་བཞིན་གཟུགས་དེ་ལ་ད་ལྟ་བའི་གཟུགས་འདས་པའི་གཟུགས་མ་འོངས་པའི་གཟུགས་ཡོད་རེད་ཡོད་མ་རེད། ཡོད་ན། འདས་པའི་མིག་དེ་གིས་ད་ལྟ་བའི་གཟུགས་མཐོང་གི་ཡོད་ན། འདས་པའི་གཟུགས་དེ་སུས་མཐོང་གི་རེད། ཨོ་འདས་མིག་མཐོང་རོགས། འདས་མིག་མཐོང་རོགས། མཐོང་གི་རེད། རེད། འདས་པའི་གཟུགས་དེ་ཆོས་ཅན། འདས་པའི་མིག་གིས་མཐོང་བར་ཐལ། ཨོ་ཁར་ཙམ་བྱས། ཨོ་དེ་ནི་འདས་པའི་མིག་མཐོང་། འདས་པའི་གཟུགས་མཐོང་མཁན་གྱི་འདས་པའི་མིག་དེ་གིས་ཡ་འདས་པའི་གཟུགས་མཐོང་ཟེར་བ་ཡིན་པའི་ཕྱིར། ཨོ་དེ་ནི་གཟུགས་དེ་ཆོས་འདས་པའི་གཟུགས་ཡིན་པར་ཐལ། ཨོ་འདས་པའི་གཟུགས་མ་ཡིན་པ་ད་ལྟ་བའི་གཟུགས་ཡིན་པའི་ཕྱིར། ད་ལྟ་བའི་གཟུགས་ཡིན་པ་དང་མིག་གི་ཡུལ་དུ་གྱུར་གཟུགས་ཡིན་པའི་ཕྱིར། ཁར་སང་དེ་ལྟར་ཁྱབ་པ་དང་ཁྱབ་པ་ཡོད་པར་ཐལ། སངས་རྒྱས་གཉིས་པ་སློབ་དཔོན་དབྱིག་གཉེན་རང་ཉིད་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི་མངོན་པ་མཛོད་ལ་ག་རེ་གསུངས་འདུག་ད་འདི་དོན་ཕྱིར་དང་པོ་ལྔ། ཧ་གོ་སོང་ང་། མིག་གི་དབང་པོ་དེ་ཚོ་ཁམས་དང་སྐྱེ་མཆེད་ཀྱི་གནས་སྐབས་སུ་མིག་གི་དབང་པོ་དེ་སྔོན་ལ་བཤད་དགོས་པའི་རྒྱུ་མཚན་དེ་ག་རེ་རེད་འདུག་ལབ་ན། ཁོ་ཚོ་ད་འདི་དོན་དེ་ཚོ་མཐོང་གི་ཡོད་རེད། ཁོ་ཚོ་གི་དོན་མཐོང་ཡ་དེ་ད་འདི་གི་ཆོས་དེ་ཚོ་མཐོང་གི་རེད། ད་འདི་ཆོས་དེ་མཐོང་བའི་རྒྱུ་མཚན་ལ་བརྟེན་ནས། མིག་ཆོས་ཅན་དང་པོ་བཤད་དགོས་ཏེ། མིག་ཆོས་ཅན་དང་པོ་བཤད་དགོས་ཏེ། ཁོ་ད་འདི་ཆོས་མཐོང་བའི་རྒྱུ་མཚན་མ་ཡིན་པར་ཐལ། འདས་པའི་སྐབས་སུ་ད་ལྟ་བ་ལས་ཀྱི་ག་རེད། དུས་གསུམ་ལ། དེ་འདྲའི་ག་རེད། རྙོག་དྲ་ཡོད་ད། འོ་ཡང་ན་འདི་ད་འདས་པའི་སྐབས་སུ་ད་ལྟ་བ། ད་ལྟ་བ་ལབ་ན་ད་ལྟ་བ། ད་དེ་ནི་མུ་ཐུག་རྫོགས་ཡས་མི་སྐྱོ་ཆགས་རེད་ད། ད་ད་ལོ་ད་ད་ལོ་ད་འདི་ག་ད་ད་ལྟ་འདས་པ། འདས་པ་འདས་པ་དེ་ལ་འདས་པའི་གི་ད་ལྟ་བ་ད་ཡོད་རོ། ད་འདས་པའི་ད་འདས་པའི་གི་ད་ལྟ་བ་ཡོད་ར་ཡང་། དེ་ནི་འདས་པའི་གི་ད་ལྟ་བ་ཡོད་ར། ད་དེ་ནི་མང་པོ་ཆགས་རོ་ད། དེ་ནི་ག་འདས་མ་འོངས་ད་ལྟ་སོ་སོ་གི་མ་བཞག་ན་ག་ཕར་ནར་ཡ་ག་ཡོད་རེད། ཡ་དེ་འདྲ་ཡིན་པའི་ཕྱིར། ད་དུང་ག་རེ་ཡོད་ལབ་ན། ཨ་ནི་འདས་པའི་མིག་དེ་གིས་ཨ་ནི་འདས་པ་ཁོ་རང་གིས་གཟུགས་མཐོང་། འོ་དེ་ད་ལྟ་བ་གཟུགས་མཐོང་བ་རྣམ་གཞག་བྱས་ན། རྣམ་གཞག་བྱས་ན་དེ་ནི་མིག་ཙམ་མ་ཡིན་པ་ད་ཡིད་དེ་ཚོ་ཡང་འདས་པ་ཁོ་རང་གི་ས་ཆ་འདས་པ་ཁོ་རང་མཐོང་གི་རེད་བ། ད་ལྟ་བ་ས་ཆ་ད་ལྟ་ཁོ་རང་མཐོང་གི་རེད་བ། འདས་པའི་ཡིད་དེ་འདས་པའི་གི་གནས་སྐབས་ཀྱི་གཟུགས་དེ་མཐོང་བ་དེ་ལ་ད་ལྟ་བའི་གཟུགས་མཐོང་བ་བྱས་ན། ཨ་ནི་དེ་འདྲའི་ཡིད་ཀྱི་ཤེས་པ་དེ་ཆོས་ཅན། ཡ་ཕུང་ཁམས་སྐྱེ་མཆེད་གནས་སྐབས་སུ་དང་པོ་མཐོང་དགོས། དང་པོ་ཤེས་དགོས་པ་ཡིན་པར་ཐལ། ཡིན་པ་ད་འདི་དོན་མཐོང་བའི་ཕྱིར། ཡ་ཕྱིར།